ཧེ་ལོ། རྣམ་པ་ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ང་སྲིད་སྐྱོང་2026གི་འོས་མི་ཚེ་རིང་ཕུན་ཚོགས་ཞུ་གི་ཡོད། ད་ངས་ཀྱི་ཁ་སང་ཉི་མ་གཉིས་སྔོན་ནས་ངས་རྣམ་པ་ཚོ་ལ་ག་རེ་ཞུས་བཞག་ཡོད་ཟེར་ན། ད་ང་ཚོ་གི་བཙན་བྱོལ་གྱི་ནང་ལོགས་ལ་ཨ་ནི་མང་གཙོ་གོང་འཕེལ་གྱི་ཆེད་དུ་ཨ་ནི་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། གཅིག་འོས་བསྡུ་གི་བསྒྱུར་བཅོས་གཅིག་གཅིག་འོས་བསྡུ་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་བསྒྱུར་བཅོས་གཅིག་ར། འདི་གཅིག་ཞུས་བཞག་ཡོད། འདི་རྣམ་པ་ཚོས་ཀྱི་སེམས་ལ་བཞག་ཡ་བྱས། ཨ་ནི་བསྒྱུར་བཅོས་གཉིས་ཀྱི་ནང་ལོགས་ནས་ཨ་ནི་ག་ལ་བར་དང་གཉིས་དེ་ག་འདྲ་ག་འདྲ་ག་འདྲ་བྱས་ཡོད་མེད། འདི་བྱེད་སྟངས་ཀྱི་ཐོག་ལ་རྣམ་པ་ཚོ་ལ་འདུག་སེ་ཞུས་བཞག་ཡོད། ད་འདི་འདྲས་ཀྱི་ཐོག་ནས་ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་མང་གཙོ་གོང་འཕེལ་དེ་ཡོང་གི་རེད། ད་དེ་རིང་ངས་ཀྱི་ག་རེ་ཞུ་དགོས་བསམ་སོང་ཟེར་ན། ད་ཤེས་ཡོན་གོང་འཕེལ་བཏང་སྟངས་བྱས་ར། ཤེས་ཡོན་གོང་འཕེལ་བཏང་སྟངས་འདི་གི་ཐོག་ལ་ངས་ཀྱི་གནད་དོན་ཁ་ཤས་ཤིག་ཞུ་དགོས་བསམ་སོང་། ད་ཤེས་ཡོན་གོང་འཕེལ་བཏང་སྟངས་ཀྱི་འདིའི་ཐོག་ནས་ད་འདི་སྤྱི་བཏང་འཛམ་གླིང་ཁོ་རང་ནང་ནས་ཤེས་ཡོན་ལབ་ཡ་དེ་གལ་ཆེ་ཤོས་ཤིག་ར། ད་གནད་དོན་གལ་ཆེ་ཤོས་ཤིག་ད་འདི་གི་ཨ་ནི་ང་རང་ཚོ་མི་དེ་གའི་དེ་ཚང་མ་ཨ་ནི་ཡོན་ཏན་ལྡན་པ་བཟོ་མཁན་གྱི་གནས་སྟངས་དེ་འདི་ཆགས་འགྲོ་གི་རེད། ཡོན་ཏན་ལྡན་པ་བཟོ་མཁན་དེ་ད་ཤེས་ཡོན་དེ་ཆགས་འགྲོ་གི་རེད། བྱས་ཙང་འདི་གི་ཐོག་ནས་ཤེས་ཡོན་གྱི་བསྟི་གནས་ཁག་དེ་གའི་དེ་ཨ་ནི་ལྷིང་འཇགས་ད་ནང་བཞིན་གྱི་ག་ལོར་རྒྱུན་དུ་གནས་ཐུབ་པའི་གི་ཨ་ནི་འདི་འདྲས་ཀྱི་བསྟི་གནས་ཅིག་བཟོས་པར་ཤེ་ན། ཨ་ནི་ང་ཚོས་ཀྱི་ད་ཤེས་ཡོན་གྱི་མ་འོངས་པའི་གི་མི་རབས་འདི་གའི་ལ་ང་ཚོས་ཀྱི་ཤེས་ཡོན་འདི་ཡག་པོ་ཞིག་སྤྲད་ཐུབ་ཀྱི་རེད་བསམ་གྱི་འདུག་ད་ནང་བཞིན་གྱི་ཤེས་ཡོན་གྱི་བསྟི་གནས་ཀྱི་ནང་ལོགས་ལ་ཨ་ནི་ཁོར་ཡུག་ཡང་དག་པ་ཅིག་ར། ཁོར་ཡུག་ཡང་དག་པ་ཞིག་ཨ་ནི་ཤེས་ཡོན་ཁོ་རང་ལ་དགོས་པའི་གི་ཨ་ནི་ཁོར་ཡུག་ཅིག་འདི་འདྲས་ཅིག་ཡོད་པར་ཤེ་ན། ཨ་ནི་ང་ཚོས་ཀྱི་ཨ་ནི་ཤེས་ཡོན་འདི་ཡང་དག་པ་ཞིག་སྤྲད་ཐུབ་ཀྱི་རེད་བསམ་གྱི་རེད། འདིའི་ནང་ལོགས་ལ་ཨ་ནི་ཁོར་ཡུག་འདི་ཡག་པོ་ཅིག་མེད་པར་ཤེ་ན་ཨ་ནི་ཡོང་ཡ་ཡོད་མ་རེད་བསམ་གྱི། ད་འདི་གི་ནང་ལོགས་ལ་ད་གཙོ་བོ་འགྲོ་དེ་ག་རེ་ལ་ཆགས་འགྲོ་ཟེར་ན། ཨ་ནི་འཛིན་སྐྱོང་ལ་ཆགས་འགྲོ་རེད། ད་འཛིན་སྐྱོང་གི་ད་ཁོར་ཡུག་འདི་ཨ་ནི་ཡག་པོ་ཅིག་མ་བཟོས་པ་བྱས་མ་འགྲོ་བ་མ་བྱས་པར་ཤེ་ན། ང་ཚོའི་གི་ཤེས་ཡོན་གྱི་བསྟི་གནས་ཀྱི་ནང་ལོགས་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་འགྲོ་རེད། བྱས་ཙང་ད་ང་ཡར་སླེབས་པར་ཤེ་ན། ཨ་ནི་ངས་ཀྱི་ག་ལོར་ད་ག་ས་དེ་སྲིད་སྐྱོང་ནང་ལོགས་ལ་གལ་སྲིད་སླེབས་པར་ཤེ་ན། ཨ་ནི་ངས་ཀྱི་ད་ཤེས་ཡོན་གྱི་བསྟི་གནས་ཀྱི་ནང་ལོགས་ལ་གཞི་དེ་ཤེས་ཡོན་གྱི་བསྟི་གནས་ཀྱི་ནང་ལོགས་ལ་ལས་ཀ་བྱེད་མཁན་དེ་གའི་ད་དགེ་རྒན་ཡིན་ན་རེད། ལས་བྱེད་ཡིན་ན་རེད། སྨན་ཞབས་པ་ཡིན་ན་རེད། ར་སུ་འདྲ་ཅིག་ཡིན་པར་ཤེ་ན་འདི་ལ་བརྩེ་བ་ཤུགས་ཆེན་པོ་སྤྲད་ཡ། བརྩེ་བ་དེ་ཁ་ཡོད་ལག་ཡོད་ཀྱི་བརྩེ་བ་སྤྲད་བྱས་ར་ལ། འདི་ངེད་ཀྱི་དམིགས་ཡུལ་ནང་ལོགས་ཤུགས་ཆེན་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ད་ང་ཚོའི་གི་འཛིན་སྐྱོང་གི་ནང་ལོགས་སྐད་བཤད་པར་ཤེ་ན། ད་ཤེས་ཡོན་ནང་ལོགས་ལ་ད་ནང་བཞིན་འགན་འཛིན་བྱས་སློབ་སྤྱི་བྱས་ར། ད་ནང་བཞིན་གྱི་དགེ་ཆེ་བྱས་དེ་འདྲའི་སུ་འདྲ་ཕྱིན་པར་ཤེ་ན། ད་འདི་གའི་གི་ནང་ལོགས་ལ་ང་ཚོ་གི་ག་རེ་བྱེད་ཀྱི་རེད་ལབ་ན། ཨ་ནི་མི་འདི་གའི་དེ་ད་ནོར་རེད་ལབ་བྱས་ར། ད་འདི་གའི་དེ་ལ་བརྩེ་བ་སྤྲད་དགོས་བྱས་ར། ད་ད་ལྟའི་གི་ཆ་ལ་ད་སོ་སོའི་གི་དོན་དག་སྒྲུབ་ཡས་ཀྱི་ཆེད་དུ་ཨ་ནི་བརྩེ་བ་དང་ཕར་ཕྱོགས་དེ་ལ་ག་ལ་བར་ད་ཨ་ནི་ལུགས་དང་མཐུན་པའི་གི་ཨ་ནི་བྱེད་སྟངས་དེ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ད། ར། བྱས་ཙང་འདི་ངས་ཀྱི་ཤུགས་ཆེན་པོ་ཞིག་མཐོང་གི་ཡོད། ད་ངས་ཀྱི་ད་དགེ་རྒན་བྱས་བྱས་ལོ་20གི་ནང་ལོགས་ལ་ད་གི་ཉམས་མྱོང་འདུག་ཟེར་ནས་སྐད་བཤད་པར་ཤེ་ན་འདི་སྐད་བཤད་ཡོང་གི་རེད། འདི་འདྲའི་ཅིག་ངས་མཐོང་གི་ཡོད་རེད། བྱས་ཙང་འདི་ང་ཡར་སླེབས་པར་ཤེ་ན་ད་ངས་ག་རེ་བྱེད་ཀྱི་རེད་ཟེར་ན། ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་སློབ་གྲྭའི་གི་བསྟི་གནས་གསུམ་ཅིག་ཡོད། ད་བསྟི་གནས་གསུམ་གྱི་ཐོག་ལ་ངས་ཧ་མ་གོ་ཡོད་མ་རེད། བྱས་ཙང་བསྟི་གནས་གསུམ་གྱི་ཐོག་ལ་ལྷིང་འཇགས་ཡོང་ཡ། བསྟི་གནས་གསུམ་གྱི་ཨ་ནི་ལས་བྱེད་འདི་གའི་ལ་བརྩེ་བ་སྤྲད་ཡ་ར། བརྩེ་བ་འདི་གའི་དེ་དཔེར་ན་ཆ་བཞག་ན་ངེད་ཀྱི་ད་ལྟ་ངེད་ཀྱི་གཏམ་བཤད་དང་པོ་དེ་ནང་ལོགས་ལ་ངས་ཞུས་བཞག་ཡོད། དགེ་རྒན་འདི་གི་དགེ་རྒན་ཡིན་པར་ཤེ་ན་འདི་གའི་ཆ་ཚང་ལ་ངས་ཀྱི་ག་རེ་བྱས་ཟེར་ན། ངས་དང་པོ་ཁོང་ཚོ་འདི་གའི་ལ་བརྩེ་བ་སྤྲད་ཀྱི་རེད། བརྩེ་བ་སྤྲད་སྟངས་དེ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ངས་ཀྱི་བརྩེ་བ་ཞིག་སྤྲད་ཡོང་གི་རེད། བརྩེ་བ་སྤྲད་སྟངས་དེ་ག་འདྲས་རེད། ང་རང་ཚོས་ད་ཨིན་ཇིའི་ཐོག་ནས་སྐད་ཆ་ཤོད་པར་ཤེ་ན། Human resource, human resource དེ་ག་འདྲས་བྱས་ནས་ཡར་བཟོ་དགོས་འདུག་ངས་དང་པོ་གཅིག་བལྟ་གི་རེད། Human resource དེ་གི་ནང་ལོགས་ལ་ངས་དང་པོ་སྤྲོ་བ་དང་དེ་འདྲའི་སླེབས་ཀྱི་ཆེད་དུ་སོ་སོའི་གི་ག་ལ་བར་ད་སོ་སོའི་གི་ལས་ཀ་བྱེད་ས། སོ་སོའི་གི་ཚོགས་པ། སོ་སོའི་གི་ནང་མི་ལབ་པ་རེད། ད་འདི་ནང་ལོགས་ལ་སྤྲོ་བ་ཅིག་སླེབས་ཐུབ་ཡས་ཀྱི་གནས་སྟངས་ ཤ་ཚ་སླེབས་ཐུབ་ཡས་ཀྱི་གནས་སྟངས་འདི་བཟོ་ཡས་དེ་གནད་འགག་ཆེན་པོ་དཔེ་རེད་ཤག་ད་ད་ལྟའི་ཆ་ལ་ངས་ཀྱི་འདི་མཐོང་གི་ཡོད་མ་རེད་ད། འདི་མེད་པའི་དབང་གིས་ཨ་ནི་ད་གང་ལྟར་མང་ལྟར་ང་ཚོ་གི་སྒྲིག་འཛུགས་ལ་ཁ་བཏང་མཁན་རྐྱང་རྐྱང་། དེ་ནས་ཨ་ནི་དོན་བྱས་རེད་བ། ད་ནང་བཞིན་ལོ་ངོ་མང་པོ་བཞུགས་ཀྱི་ཡོད་མ་རེད་ད་མང་པོ་ཅིག་ད་ངས་ཀྱི་རྒྱུ་མཚན་གཙོ་བོ་འདི་མཐོང་གི་ཡོད་རེད་ད། འདི་ནས་མར་དགོངས་པ་ཞུས་ནས་འགྲོ་ཡ་ད་ནང་བཞིན་གྱི་མི་མང་པོ་ཅིག་གིས་འདི་མ་བྱས་ཡ་ཅིག་ཡོད་རེད་བ། འདི་གཙོ་བོ་དེ་སྒྲིག་འཛུགས་ནས་ཨ་ནི་ང་ཚོ་གི་ད་human resource ཞུ་གི་རེད་བ། ང་ཚོ་མི་ལས་ཀ་བྱེད་མཁན་མི་དེ་གས་ལ་བརྩེ་བ་སྤྲད་དགོས་ཡ། བྱས་ཙང་ངས་ཀྱི་བརྩེ་བ་སྤྲད་ཆེད་དུ་དཔེར་ན་ཆ་བཞག་ན་བོད་མིའི་སྒྲིག་འཛུགས་ཡིན་པར་ཞུ་ནའི་རེད། ད་སུ་ཡིན་པར་ཞུ་ནའི་རེད། དེ་གས་ཀྱི་ནང་ལོགས་ལ་ཨ་ནི་ལོ་གསར་གྱི་སྐབས་ལ་དཔེར་ན་ཆ་བཞག་ན་སྒོར་མོ་1000་1000་ལོ་གསར་གཏོང་ང་ལས་བྱེད་ར། ད་འདི་འདྲས་ཀྱི་ངས་ཀྱི་ལས་གཞི་གཅིག་ཏུ་བཞག་བཞག་ཡོད་རེད། ད་ནང་བཞིན་གྱི་སམ་བྷོ་ཊ་དགེ་རྒན་ཡིན་པར་བྱས་ན་སམ་བྷོ་ཊ་དགེ་རྒན་གྱི་དེ་གའི་ཆ་ཚང་དགེ་རྒན་དང་ལས་བྱེད་ཆ་ཚང་ལ་ཨ་ནི་ཡང་ལོ་གསར་གཏོང་ང་ལས་བྱེད་ར། དེ་འདྲས་ཅིག་དངུལ་ཅིག་ར་ཕུལ་ཡས། དེ་འདྲས་ཀྱི་ངས་ཀྱི་ལས་གཞི་ད་ལྟ་དེ་མེ་ནི་ཕེ་སི་ཊོ་ནང་ལ་ངས་བཏོན་ཡོང་གི་རེད། དེ་འདྲས་ཅིག་སླེབས་པར་བྱས་ན་སོ་སོའི་གི་སྒྲིག་འཛུགས་སོ་སོའི་གི་ནང་མི་ལ་ཨ་ནི་བརྩེ་དུང་ལས་ཀྱི་ད་ནང་བཞིན་གྱི་བརྩེ་དུང་གི་ཐོག་ནས་དགའ་བོ་དང་སྤྲོ་བའི་གི་ཐོག་ནས་ཨ་ནི་ཞབས་ཕྱི་ཞུ་ཡ་བྱེད་ར་ལ། འདི་ངས་ཀྱི་མཐོང་གི་ཡོད་རེད། དཔེར་ན་ཆ་བཞག་ན་བོད་ཁྱིམ་འདི་གའི་གི་ནང་ལོགས་ལ་ཨ་ནི་གླ་ཉུང་ཉུང་ཡོད་རེད་ད་ག་ལ་གང་འཚམ་གི། ཡིན་ནའི་གླ་འདི་ལས་ལྷག་ག་ཕ་གི་ལ་རག་དགོས་ཀྱི་གནས་སྟངས་འདི་རེད་དམ་བརྩེ་བ་ཡོད་རེད་བ། ད་ལྟའི་འདི་ནང་ལོགས་ལ་ང་ཚོ་སམ་བྷོ་ཊ་གི་ནང་ལོགས་ལ་འདི་ཏིས་ད་མི་འདུག་ཞུ་གི་མེད། ད་འདི་ནང་ལ་ཏིས་ཞན་ཆ་ཡོད་པའི་རྣམ་པ་འདྲ་ཅིག་འདུག་ད་ང་རང་གི་ལས་ཀ་བྱེད་དུས་ཙམ་པ་ལ་ངས་འདི་མཐོང་རེད་བ། འདི་གནད་འགག་ཅིག་རེད་ཤག་བྱས་ཙང་འདི་གའི་འདི་ཡར་རྒྱས་གཏོང་ཡག་གི་ཆེད་དུ་ཨ་ནི་ངས་ཀྱི་ད་དཔེར་ན་ཆ་བཞག་ན་ང་གལ་སྲིད་ཡར་སླེབས་པ་རེད་ཟེར་ན་ཨ་ནི་སམ་བྷོ་ཊ་གི་ནང་ལོགས་ལ་ད་ངས་ཀྱི་ག་རེ་བྱེད་བྱེད་ཡོད་རེད་ཟེར་ན་ད་ད་ལྟ་རྒྱ་གར་གཞུང་ནས་རྩིས་སྤྲོད་རྩིས་ལེན་དང་འདི་གའི་གི་ཐོག་ལ་ཕལ་ཆེར་ཚང་མ་ཚང་ཚར་ཚར་རེད་ད། བྱས་ཙང་ང་འདྲ་བོ་ཕྱིན་པ་རེད་ཟེར་ན་གལ་སྲིད་ཡར་སླེབས་པ་རེད་ཟེར་ན། ཨ་ནི་སམ་བྷོ་ཊ་གི་གནས་སྟངས་འདི་གི་ཐོག་ལ་ད་ sustainability of སམ་བྷོ་ཊ་ལབ་བྱས་ར་ད་འདི་གི་ཐོག་ལ་ངས་བསམ་བློ་ཤུགས་ཆེན་པོ་ཞེ་པོ་ཞིག་བཏང་ཡོང་གི་རེད་ར། སམ་བྷོ་ཊ་དེ་རྒྱུན་སྐྱོང་འདུག་ཟེར་ནས་འགྲོ་གི་འདུག་འགྲོ་གི་མི་འདུག་ར། འདི་གི་ཐོག་ལ་ངས་བསམ་བློ་ཤུགས་ཆེ་བཏང་ཡོང་གི་རེད། ག་ཅི་བྱས་ནས་ག་རེ་བྱས་ནས་ཞུས་པ་རེད་ཟེར་ན་ད་འདི་གི་འདི་གི་ནང་ལོགས་ལ་གནས་སྟངས་ཁ་ལོ་ད། ང་ཚོ་གི་ད་བསམ་ཡུལ་ལས་འདས་པའི་གི་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ད་ང་ཚོའི་གི་སམ་བྷོ་ཊ་གི་ནང་ལོགས་ལ་ག་རེ་ཡོད་རེད་གནས་སྟངས། ཁ་ལོ་ད་ཁྲིམས་འགལ་གྱི་ལས་ཀ་མང་པོ་ཞིག་འགྲོ་བསྡད་ཡོད་རེད་བ། གལ་སྲིད་མི་གཅིག་གིས་ད་དེ་དུས་གཅིག་སླེབས་པ་རེད་ཟེར་ན་གལ་སྲིད་འབྱོར་ལྡན་པ་གཅིག་ལས་བྱེད་ནང་ལོགས་ལ་སླེབས་བྱས་ཨ་ནི། དེ་འདྲའི་སླེབས་པ་རེད་ཟེར་ན་ཨ་ནི་སམ་བྷོ་ཊ་དེ་སྐྱེ་ས་ལ་སྐྱེ་བཞག་ཡ་ཅིག་ཡོད་རེད་བ། དེ་འདྲའི་གི་ཉེན་ཁ་ངས་ཤུགས་ཆེན་པོ་ཞེ་པོ་ཞིག་མཐོང་གི་ཡོད་རེད། ག་འདྲས་བྱས་ནས་ཞུས་པ་རེད་ཟེར་ན། དཔེར་ན་ཆ་བཞག་ན། ད་ང་ཚོ་ཡར་ལས་ཀའི་ནང་ལ་འཛུལ་བྱས་2018ནས་ཡར་འདུག་འཛུལ་བྱས་ད་ང་ཚོ་མི་དང་པོ་དེ་ལ་ཀོན་ཊེག་ནང་ལོགས་ལ་འཛུལ་ཞུགས་བྱེད་མཁན་དང་པོ་དེ་ལ་158ཡིན་པས། འདི་ནས་87ག་ལ་སེཊ་གཉིས་པ་འགྲོ་དེ་ལ་ར། འདི་གི་ནང་ལ་87འདི་ནང་ལོགས་ལ་འཛུལ་དུས་ཙམ་ལ་ད་མི་300མན་ལབ་པ་རེད་ད། ཕལ་ཆེར་ད་ལྟ་འདི་ལས་ལྷག་ཡོད་རེད། དེ་གི་སམ་བྷོ་ཊ་གི་ཀོན་ཊེག་ནང་ལོགས་ལ་འཛུལ་བཞག་ཡོད་རེད། འཛུལ་བྱས་ད་ཁོང་ཚོ་དེ་གི་ལ་ད་དང་དེ་ང་ཚོ་དེ་ལས་ཀ་བྱེད་པའི་གི་སྐབས་ལ་ཨ་ནི་ག་བྱས་ཡོད་རེད། ཁོང་ཚོའི་གི་ད་ང་ཚོའི་གི་གྷི་རིན་བུག་དེ་ཡར་བསྡུས་ཤག་ད་གྷི་རིན་བུག་དེ་ཚོ་ད་ཡར་བསྡུས། དེ་ཡང་མཇུག་ལས་ལོགས་སུ་བཏང་ཡང་། ཡིན་ནའི་ལོ་གཅིག་གཉིས་རེ་འདུག་ཁོང་ཚོ་གི་ཉར་དེ་རེད། ད་འདི་གའི་གི་གནས་སྟངས་དེ་ང་མགོ་ཚོས་ཀྱི་མི་འདུག་ད་འདི་ཁྲིམས་འགལ་རེད་མ་རེད་ལས་བྱེད་ར་ལས་ཀ་བྱེད་སྟངས་དེ། ད་འདི་ང་ཚོས་བསམ་བཏང་དགོས་ར། ད་ང་ཚོ་སྒྲིག་འཛུགས་དེ་གནས་ས་རེད་གནས་ས་མ་རེད། ད་ཁྲིམས་འགལ་གྱི་ལས་ཀ་མང་པོ་ཞིག་བྱས་པ་རེད་ཟེར་ན་ཡང་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་མ་འོངས་པ་ལ་འཕྲད་མ་སྲིད་པ་མ་རེད་མ་གཏོགས། བྱས་ཙང་འདི་གཅིག་བྱས། ད་ཡང་འདི་ངས་རྒྱུ་མཚན་དང་ལྡན་པའི་ཐོག་ནས་ཞུ་ཆོག་པ་བྱས། ད་འདི་དངོས་ཡོད་གནས་ཚུལ་རང་རེད་ད། ཨ་ནི་ང་ཚོའི་གི་སོ་སོའི་སྒེར་གྱི་ད་ངས་ང་འགྲོ་ཕྱིན་ན་ངའི་སྒེར་གྱི་ཅ་ལག་རེད་བ་ལབ་དགོས་རེད་ད། མཱག་སི་ཀཱཌ་རེད་བ། ང་ཚོའི་ངེད་ཀྱི་ད་ལྟ་འདི་ག་ལབ་དགོས་རེད། ཕྱག་འཁྱེར་འདི་གའི་དེ་སློབ་སྦྱོང་བྱས་པའི་ཕྱག་འཁྱེར་གྱི་ཨོ་རི་ཇི་ནལ་མཱག་སི་ཀཱཌ་ལབ་ཡོད་རེད་ད་དེ། འདི་གའི་དེ་ཡར་བསྡུས། ལོ་གཅིག་གཉིས་ཤིག་ཡར་བསྡུས་ནས་བཞག་བཞག་ད་འདི་ཁྲིམས་འགལ་རེད་མ་རེད། ད་དེ་བསམ་བློ་ཡག་པོ་ཞིག་བཏང་ན་འདི་པོ་རོ་སེ་སི་དེ་ཏག་ཏག་ཅིག་རེད་མ་རེད། འདི་འགྲོ་སྟངས་དེ་ཏག་ཏག་ཅིག་རེད་མ་རེད། དེ་གས་དེ་གཅིག་བསམ་བློ་བཏང་དགོས། བྱས་ཙང་ད་ནང་བཞིན་གྱི་ང་ཚོའི་གི་ཡང་པར་ཅིག་ལ་ད་ནི་ད་ལོ་2་འགྲོ་རེད། ཡང་ལོ་2་སྔོན་ལ་ག་ཅིག་སོང་ང་ཚོའི་གི་གླ་ཡ་ཁོ་ཚོ་གི་ཟླ་བ་གཅིག་གི་གླ་ཡ་བསྡུས་བཞག་སོང་ཡང་། ད་ལྟ་ཆ་ཚང་ག་ཞིག་ལས་བྱེད་ཆ་ཚང་ག་ཞིག་བསྡུས་བཞག་ཡོད་དང་། འདི་ལ་ཡང་ཨིན་ཊ་རེ་སི་སྤྲད། མཇུག་ལ་མར་འདུག་སྤྲད་པའི་སྐབས་ལ་ཨིན་ཊ་རེ་སི་སྤྲད་ཅིག་མར་སྤྲད་ཐུབ་ན་མར་ཐོན་འགྲོ་དུས་ཙམ་པ་སྤྲད་ཐུབ་ན་ཡག་པོ་ཡོད་འདུག་ལབ་དུས་ཙམ་པ་ལ་ཡང་འདི་ལ་ཡང་འགྲིག་མེད་ལབ་ཤེས་ཡོད་རེད་བ། འདི་ཁོ་རང་ཚོ་གི་འདི་གནང་ཡོད་རེད། ད་གང་ལྟར་མ་ལྟར་ངེད་ཀྱིས་ག་གེ་ཞུ་དགོས་ཟེར་ན། ཨ་ནི་འདི་འདྲའི་གི་ཁྲིམས་འགལ་གྱི་ལས་ཀ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་བྱས་ཙང་འདིའི་ཁྲིམས་འགལ་ལས་ཀ་དེ་འགྲོ་བསྡད་པ་རེད་ཟེར་ན་ང་ཚོ་སམ་བྷོ་ཊ་དེ་ད་ལྟ་མཇུག་ལ་མྱངས་ས་རེད། ད་སྡུག་ཅག་ཞེ་པོ་ཅིག་མྱངས་ས་རེད། བྱས་ཙང་འདི་གས་དེ་སྐྱོབ་དགོས་འདུག་ད་མྱུར་ནས་མྱུར་དུ་རེད། ད་སྐྱོབ་དགོས་འདུག་མང་པོ་ཅིག་འདི་ལ་ཨ་ནི་རྡོག་རྫིས་བཏང་ནས་འགྲོ་དུས་ད་ང་ཚོ་འདི་ལ་རྡོག་རྫིས་བཏང་ནས་འགྲོ་བསྡད་པ་རེད་ཟེར་ན་ར་ཨ་ནི་ཡོང་ཡས་ཁོ་རང་ཡོད་མ་རེད། བྱས་ཙང་འདི་གནད་འགག་ཆེན་པོ་གཅིག་རེད་ཤག་ད། ད་དཔེར་ན་ཆ་བཞག་ན་ད་ཁྲིམས་འགལ་ད་ང་ཚོ་དགེ་རྒན་སམ་བྷོ་ཊ་དགེ་རྒན་འདི་གས་འདི་ག་བྱས་ཡོད་རེད་ཟེར་ན། ད་གི་རིན་བུག་འདི་གས་འདི་ཡར་བསྡུས་ར། དཔྱ་ཁྲལ་ལག་དེབ་འདི་ཡར་བསྡུས་སོ། སོ་སོའི་གི་ཨ་ནི་ཕྱག་འཁྱེར་འདི་གས་འདི་ཡར་བསྡུས་སོ། ད་ནང་བཞིན་གྱི་གླ་འདི་གས་འདི་ཡར་བསྡུས་སོ། ད་དེ་ཚོ་ད་ཡིན་པ་བྱས་སོ། ད་འདི་གི་ནང་ལོགས་ད་ག་ལོ་ཞུ་ཞུ། ད་འདི་ལས་ཞེད་སྣང་ཚ་ག་རེ་བྱུང་ཡོད་རེད་ཟེར་ན། EPF། ཉེ་ཆར་རང་ད་འདི་རྙོག་དྲ་ཡོད། རྙོག་དྲ་མེད་པ་འགྲོ་བཞིན་ཡོད། ད་འདི་རྙོག་དྲ་ཡོད་ཞེད་སྣང་ཚ་ག་རེ་ཟེར་ན། EPF བཟོ་དགོས་ཡོད། ཁ་སང་EPF མི་དགོས་ལབ་བྱས། ང་ཚོ་ལ་ཨེ་ཕི་ཌེ་བིཊ། ཨེ་ཕི་ཌེ་བིཊ་ལབ་ན་ཧ་གོ་ར་ལ། འདི་ནོ་ཊ་རི་ཛི་ཨེ་ཕི་ཌེ་བིཊ་བཟོ་བཅུག་དགོས་རེད་ད་ང་ཚོ། འདི་ནང་ལོགས་དོན་ཚན་ག་རེ་འཁོད་ཡོད་ཟེར་ན། ང་ཚོ་ལ་EPF སྔོན་མ་2018ནས་འདུག་སེ་བྱེད་རྒྱུ་དེ་མི་དགོས། ད་ནང་བཞིན་མ་འོངས་པ་ལ་མི་དགོས་ལབ་ནས་ཨེ་ཕི་ཌེ་བིཊ་བཟོས་ལབ་པ་རེད་ད་ང་ཚོ་ལ། ད་ཨེ་ཕི་ཌེ་བིཊ་བཟོས་འདི་འདྲ་བྱས་པ་རེད་ཟེར་ན། ད་དཀོན་མཆོག་ད་དེ་ཚོ་ད་དཔེ་ཁྲིམས་འགལ་རང་ཁྲིམས་ཀྱི་ཐོག་ལ་གོ་རྟོགས་མེད་སྐྱོ། ཉི་མ་གཅིག་ར་ད་ང་ཚོ་མྱངས་པའི་གི་སྐབས་ལ་སྡུག་ཅག་ཞེ་པོ་ཅིག་མྱངས་ས་རེད་སློབ་གྲྭ་དེ་གས་དེ། ད་ལྟ་སམ་བྷོ་ཊ་དེ་ད་གནས་སྟངས་ཡང་སྐྱོ་པོ་ཅིག་སྒང་ལྷག་བསྡད་རེད། གནས་སྟངས་སྐྱོ་པོ་ཅིག་སྒང་ལྷག་ཡོད་དུས་ཙམ་པ་ལ་ངས་སྔོན་ནས་ཞུས་ཡོད་དེ། ད་བཀའ་སློབ་ད་ཞུས་ཏེ་ག་རེ་ཞུས་ཏེ་ཡོད་ཟེར་ན། ཨ་ནི་སློབ་གྲྭའི་གི་དགེ་རྒན་འདི་ཚོ་ལ་བརྩེ་བ་མེད་སྐྱོ། ལས་བྱེད་འདི་ཚོ་ལ་བརྩེ་བ་མེད་སྐྱོ། ད་ནང་བཞིན་གྱི་བད་ཁོ་ར་ད་ང་ཚོ་ད་དཔེར་ན་ཆ་བཞག་ན་ང་ཚོ་སྦེལ་ཀོབ་སམ་བྷོ་ཊ་འདྲ་བོ་ཕྱིན་པ་རེད་ཟེར་ན། EPF ང་ཚོ་ལ་དགོས་ཡོད་ལབ་ནས་ཡར་ཡི་གེ་བཏང་ཡོད་རེད། དགོས་ཡོད་ལབ་ནས་ཡི་གེ་བཏང་ཡོད་རེད་ད། ད་ད་ལྟ་ཨེ་ཕི་ཌེ་བིཊ་བཟོས་ལབ་མི་དགོས་ལབ་ནས་ཨེ་ཕི་ཌེ་བིཊ་བཟོས་ལབ་པ་ད། ད་འདི་ཚོ་དཔེ་སྐད་ཆ་ལྡོག་ཕྱོགས་ཁོ་ར་བཤད་ཡོང་གི་ར། བྱས་ཙང་འདི་འདྲའི་གི་ཁྲིམས་འགལ་གྱི་ལས་ཀ་མང་པོ་ཞིག་འགྲོ་བསྡད་ཀྱི་འདུག་ད་ལྟ་འདི་གི་ཚང་མ་ཁྲིམས་འགལ་རེད་མ་རེད་རྣམ་པ་ཚོ་ཡང་ཅིག་དགོངས་པ་བཞེས་རོགས་བྱེད་རོགས། ཨ་ནི་EPF འདི་ད་ལྟ་EPF ཚང་མ་EPF གི་ཐོག་ལ་ད་ཨེ་ཕི་ཌེ་བིཊ་ཆ་ཚང་གི་བཟོ་ཚར་ར། ད་ཁ་ཤས་ཤིག་ཡིན་ན་མ་གཏོགས་ད་ང་འདི་ན་བཟོས་མེད། ཁ་ཤས་ནི་འདི་རྒྱ་གར་གྱི་རྩ་ཁྲིམས་ཀྱི་ནས་འགལ་གྱི་ཡོད་པ། ད་ནང་བཞིན་གྱི་ད་འདི་བོད་གཞུང་ད་ནང་བཞིན་གྱི་སམ་བྷོ་ཊ་མ་འོངས་པ་ཨ་ནི་འདི་ཆུ་ནང་ལ་གཡུག་གི་ཡོད་པ་ད་འདི་ངས་ཧ་གོ་གི་ཡོད་རེད་ད། ང་རྒྱ་གར་གྱི་སློབ་གྲྭ་ནང་ལོགས་ལ་ལས་ཀ་ག་ལ་གང་འཚམ་བྱས་ཡོད་རེད་བ། ངས་འདི་ཚོ་ཧ་གོ་གི་ཡོད་རེད། བྱས་ཙང་། ཨ་ནི། འདི་ང་ཚོ་ད་དེ་འདྲའི་གི་ཁྲིམས་འགལ་ལས་ཀ་མང་པོ་ཞིག་འགྲོ་བསྡད་པ་རེད་ཟེར་ན། ཡང་ན་ནི་ད་ག་ལོ་ད་སམ་བྷོ་ཊ་དེ་99ལ་ཕྱི་ལོ་1999ལ་དབུ་བརྙེས་རྗེས་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལོགས་ནས་སློབ་གྲྭ་ད་ཕལ་ཆེར་ད་ཆུང་ཤོས་འགྲོ་བསྡད་ཀྱི་རེད་ད་ངས་འདུག་སེ་ལྟ་ན། བྱས་ཙང་འདི་གི་དབང་གིས་ཡང་དཀའ་ངལ་འདི་འདྲ་ཡོང་སྲིད་པ་རེད། བྱས་ཙང་ད་སམ་བྷོ་ཊ་དེ་ཚུར་རང་འཇགས་ཁེངས་ཡོང་ཡ་ཅིག་ཡོད་རེད་བ། ད་བོད་ཁོ་རང་ད་གཟི་བརྗིད་ལྡན་པ་བཟོ་ཡ་ཅིག་ཡོད་རེད་བ་ལ། འདི་གཟི་བརྗིད་ལྡན་པ་བཟོ་ཡ་དེ་ལ་ད་ངེད་ཀྱིས་དོན་ཚན་གཉིས་གཏོང་དགོས་རེད། ད་འདི་ག་འདྲས་བྱས་ནས་ད་ཀན་ཊི་ནིའུ་ག་ལབ་རེད། ད་མུ་མཐུད་ནས་གནས་དགོས་འདུག་གནས་སྟངས་འདི་ས་སི་ཊེ་ནེ་བི་ལི་ཊི་ལབ་རེད་བ། གནས་སྟངས་འདི་གི་ཐོག་ལ་ངེད་ཀྱིས་གནད་འགག་གཉིས་མཐོང་གི་ཡོད་རེད་ད། ཡང་ན་ནི་སམ་བྷོ་ཊ་ད་གལ་སྲིད་སམ་བྷོ་ཊ་དེ་མུ་མཐུད་ནས་གནས་དགོས་ཀྱི་ཡོད་ན། ཨ་ནི་ག་རེ་བྱེད་དགོས་འདུག་ཟེར་ན། ད་ཕལ་ཆེར་ད་ལྟ་འདི་ནང་ལོགས་ལ་བིག་ཤོཊ་དེ་འདྲ་དགོས་ཀྱི་འདུག་ད་ལས་ཀ་བྱེད་མཁན་ར་མི་དབང་ཐང་ཡོད་རྒྱུ་དེ་འདྲ་ཤུགས་ཆེན་པོ་ཞིག་དགོས་ཀྱི་འདུག་དཔེར་ན་ཆ་བཞག་ན། གལ་སྲིད་ད་ང་ཡར་སླེབས་པ་རེད་ཟེར་ན། ཨ་ནི་ད་ལྟ་འདི་སྐུ་ངོ་ཀརྨ་ཆོས་དབྱིངས་ལགས་ཚུར་རང་འཇགས། བསམ་པ་སྤྲོད་ནང་ལོགས་ལ་འདུག་སྐད་བཏང་བྱས་ར། ཨ་ནི་སྐུ་ངོ་ད་སྐུ་ངོ་ཚུར་སླེབས་པ་རེད་ཟེར་ན། སློབ་གྲྭ་དེ་རི་ཝའིབ་རང་འཇགས་ཤིག་སྐུ་ངོ་ཁོ་རང་རང་གིས་མར་ཡར་བླངས་རེད། བླངས་རེད། ད་རང་འཇགས་ད་འདི་འདྲའི་གནས་སྟངས་སྐྱོ་པོ་ཡོད་པའི་གི་སྐབས་ལ་ཡང་ཁོ་རང་གིས་ད་རི་ཝའིབ་འདི་ངས་བྱེད་ཐུབ་ཀྱི་རེད་བསམ་པ་ད་འདི་གནས་སྟངས་གཅིག་ཆགས་ཀྱི་འདུག་ད་འདི་ཡིན་པར་ཞུ་ན་ཡང་ཤའི་ནིང་སམ་བྷོ་ཊ་ལབ་ཤོད་ར། ད་འདི་ཆགས་རེད། ད་ལྟ་བད་ཁོ་རང་ནག་ཁུང་ར་ཌཱག་སམ་བྷོ་ཊ་འདྲ་བོ་ཞིག་ངས་མཐོང་གི་ཡོད་རེད། ད་ངས་ངེད་ཀྱི་མཐོང་སྟངས་འདི་ལྟ་ན་ར་ད་འདི་གི་ཁྲིམས་འགལ་གྱི་ལས་ཀ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད་ད། འདི་ངས་ལབ་སོང་ནོ་ཊ་རའིཛ་ཨེ་ཕི་ཌེ་ཝིཊ་རེད་བ། ད་ནང་བཞིན་གྱི་ཨེ་ཕི་ཌེ་ཝིཊ་བཟོ་ཡ་ལ་པེ་ཤ་དངུལ་མང་པོ་ཞིག་སྤྲད་དགོས་རེད། ད་ང་ཚོ་ལས་བྱེད་ཆ་ཚང་ལ་ད་ཕོར་སི་བཏང་ནས་བཟོ་བཅུག་དགོས་རེད། ད་ཕོར་སི་བཏང་ནས་ད་ཨ་ནི་སློབ་སྤྱི་ཁ་ཤས་ཀྱིས་ད་ཕོར་སི་བཏང་ནས་དགོས་རེད་ཟེར། ད་ང་ཚོའི་སློབ་གྲྭ་འདི་ནང་ལོགས་ལ་ད་རང་དབང་བཞག་ཡ་རེད། ད་ཁྱེད་རང་ཚོ་རེད་བ། རང་དབང་གི་ཐོག་ནས་ག་རེ་བྱེད་ན་བྱེད་ཟེར་ལབ་བྱས་ར་ད། ད་སློབ་གྲྭ་མང་པོ་ཅིག་ནང་ལ་ཕོར་སི་བཏང་ཡོད་ད། ཨ་ནི་ཡང་ད་འདིའི་མཇུག་ལ་ངས་ཀྱི་འདི་མཐོང་ཡས་མཐོང་གི་འདུག་ག་ལོར་ད་མ་འོངས་འདིའི་མཇུག་ལ་ར། ད་དེང་སང་ང་ཚོའི་སྤྱི་ཚོགས་ནང་ལ་ཏཱལ་སེ་ཏཱལ་མི་ལ་ན་ལས་བྱེད་ར་ད། འདི་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ད། ཡིན་པར་བྱས་ནས་འདི་གི་བོད་པའི་གི་གནད་དོན་འདི་སེལ་ཐུབ་མ་རེད། སམ་བྷོ་ཊ་གི་དཀའ་རྙོག་འདི་སེལ་ཐུབ་མ་རེད་ར། བྱས་ཙང་འདི་ང་ཚོ་སེམས་ལ་བཞག་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཅིག་ཨ་ནི་འདི་ཡས་ནོ་ར་ཕོར་སི་བཏང་ནས་བཟོ་བཅུག་ཡ་བྱས་ར། ད་དེ་ཚོ་ད་དཔེ་དཀའ་ངལ་ཆེན་པོ་ཞིག་རེད་བསམ་གི། ད་དེ་འདྲའི་ད་འདི་མུ་མཐུད་ནས་མང་པོ་ཞིག་འགྲོ་བར་ཞིག་ན་ད་ཨ་ནི་མ་འོངས་པ་ལ་ང་ཚོ་གི་སམ་བྷོ་ཊ་འདི་ནས་མ་ནས་ལས་བྱས་ར་འདི་ལ་དཔེ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་རེད་བསམ་གི། ད་གལ་སྲིད་ང་ཡར་སླེབས་པར་ཞིག་ན་ད་ངས་གི་ག་རེ་བྱེད་ཟེར་ན་སམ་བྷོ་ཊ་འདི་ནང་ལོགས་ལ། ཨ་ནི་སྐུ་ངོ་ཀརྨ་ཆུང་བདག་ལགས་ལ་འབོད་སྐུལ་ཞུས་བྱས་ཨ་ནི་འདི་བྱེད་རོགས་བྱེད། འདི་མེད་ན་ད་སམ་བྷོ་ཊ་དེ་མུ་མཐུད་ནས་གནས་ཀྱི་ཆེད་དུ་ཨ་ནི་སྐུ་ལས་ཅིག་སྐྱོན་རོགས་བྱེད་ཟེར་ནས་ངས་སྐུ་ངོ་ལགས་ལ་འབོད་སྐུལ་ཞུ་ཡ་གཅིག་བྱས། ད་གལ་སྲིད་འདི་མ་བྱུང་བ་རེད་ཟེར་ན་ཨ་ནི་སམ་བྷོ་ཊ་དེ་ད་ག་ཅིག་དགོས་རེད་ཟེར་ན་ད་བོད་ཁྱིམ་གཉིས་ལ་རྩིས་སྤྲད་བྱ་ཡ་བྱེད་རོགས་ལ། བོད་ཁྱིམ་གཉིས་ལ་རྩིས་སྤྲད་པ་རེད་ཟེར་ན་ངེད་ཀྱི་ཁེ་ཕན་ཤུགས་ཆེན་པོ་ཞེ་པོ་ཅིག་གཏོང་དགོས། བོད་ཁྱིམ་གཉིས་ལ་འདུག་ཟེར་ན་ཕར་རྩིས་སྤྲད་ཐུབ་པ་རེད་ཟེར་ན། ར། ཨ་ནི་སྟངས་འཛིན་འདི་གི་ཆ་ཚང་བོད་ཁྱིམ་གྱིས་བྱེད་ཡོང་གི་ར། བོད་ཁྱིམ་གཉིས་འདི་གིས་བྱེད་ཡོང་གི་ར། བོད་ཁྱིམ་གཉིས་འདི་ད་ཤེས་ཡོན་གྱི་ཐོག་ལ་ཨ་ནི་འཛིན་སྐྱོང་བྱེད་ཡ་མཆོག་ཏུ་གྱུར་པ་རེད། ད་ཁོང་ཚོའི་གི་པད་ཁོ་ར་ཁོང་གཉིས་ཀྱི་སི་ཊལ་དང་ད་ནང་བཞིན་གྱི་ཕྱག་ལས་གནང་སྟངས་དང་དེ་གའི་དེ་པད་ཁོ་ར་ལོགས་ཀ་རེད། ཁོང་གཉིས་ཀྱི་ལས་བྱེད་ལ་བརྩེ་བ་སྟོན་སྟངས་དང་དེ་གའི་དེ་ག་འདྲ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 ་ཡིན་མིན་པད་ཁོ་ར་ལོགས་ཀ་རེད། བྱས་ཙང་འདི་གནད་འགག་འདི་གཅིག་ཆགས་ཡོང་གི་འདུག་བྱས་ཙང་ཊི་སི་ཝི་ལ་སྤྲད་པར་ཊི་སི་ཝི་དང་ད་ནང་བཞིན་གྱི་ད་མ་སུ་རི་བོད་ཁྱིམ་ལ་ཕར་འདུག་ཟེར་ནས་ཕུལ་བ་རེད་ཟེར་ན་ག་རེ་ཡོད་རེད་ཟེར་ན། ཁོང་ཚོ་འདི་གའི་དེ་ཉམས་མྱོང་ལྡན་པ་གཅིག་བྱས་ར། ཉམས་མྱོང་ལྡན་པ་ཡིན་དུས་ཙམ་པ་ལ་ཨ་ནི་འགྲོ་སྟངས་འགྲོ་ལུགས་ར་ག་འདྲས་ཡིན་མིན་དེ་མགོ་ཚོས་ཀྱི་རེད། ཨ་ནི་འདི་མཉམ་དུ་ངས་ཀྱི་འདི་སྔོན་ནས་ཞུས་བཞག་ཡོད། ངས་སམ་བྷོ་ཊ་ག་ས་དེ་གཏན་འཇགས་བཟོ་ཡ། སམ་བྷོ་ཊ་གི་ལས་བྱེད་ཚང་མ་གཏན་འཇགས་བཟོ་ཡ། ད་ནང་བཞིན་གྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་བསྟི་གནས་ག་པར་འགྲོ་བཞིན་པ་རེད་ཟེར་ན་ལས་བྱེད་ཚང་མ་གཏན་འཇགས་བཟོ་ཡ། ར། འདི་གནད་འགག་འདི་གཅིག་ཆགས་ཡོང་གི་རེད། ད་ཕ་གི་འདི་ནང་ལོགས་ལ་བོད་ཁྱིམ་འགྲོ་ཕྱིན་པར་བྱས་ན་བོད་ཁྱིམ་གཉིས་འདི་ར། མ་སུ་རི་བོད་ཁྱིམ་དང་ཨ་ནི་ཊི་སི་ཝི་བོད་ཁྱིམ་ར། ཁོ་རང་གཉིས་ཆར་གྱི་ནང་ལོགས་ལ་སས་ཊེ་ནེ་བི་ལི་ཊི་ཐོག་ལ་ཕན་ཐོགས་ཡོང་གི་རེད་བསམ་གི་འདུག་དཔེར་ན་ཆ་བཞག་ན་ད་སམ་བྷོ་ཊ་ལ་རྩིས་སྤྲད་ཡོང་དུས་ཙམ་པ་ལ་ད་བོད་ཁྱིམ་འདི་གི་ཨ་ནི་དགེ་རྒན་དང་དེ་གས་ལ་ཨ་ནི་ད་ང་ཚོ་ཕར་ཕྱོགས་ལ་རྩིས་སྤྲད་ཡོང་དུས་ཙམ་པ་ལ། ཨ་ནི་ག་ལོར་ད་བོད་ཁྱིམ་འདི་ལ་ཕན་འགྲོ་དེ་ད་ག་ནས་རག་ཡོང་གི་རེད་ཟེར་ན་རྒྱ་གར་གཞུང་ནས་མར་རག་ཡོང་གི་རེད། ད་འདི་ཞུ་ཡས་དང་འདི་གི་ཚང་མ་ད་ཡང་ངས་ཡང་ཞུས་བཞག་ཡོད་ར། ད་རྒྱ་གར་གཞུང་ཁོ་རང་ལ་ཞུ་ཡས་ར། ད་བློ་ཁོག་བརྩི་དགོས་ར་ལ་ཡང་ཞུས་བྱས་ད་ཁོ་རང་ཚོ་ལ་འབོད་སྐུལ་ཞུས་བྱས་ར། ཨ་ནི་རོགས་པ་བྱེད་རོགས་བྱེད་ཅེས་ཞུ་གི་ར། འདི་གི་དབང་གིས་ཨ་ནི་ད་ཕན་དེ་ཕ་གི་ལ་སླེབས་དེ་ར། ཨ་ནི་ཊི་སི་ཝི་སས་ཊེ་ནེ་བི་ལི་ཊི་ནས་རེད། ང་ཚོ་བོད་པའི་སྤྱི་ཚོགས་ཁོ་རང་གི་ད་ཤེས་ཡོན་གྱི་བསྟི་གནས་འདི་སས་ཊེ་ནེ་བི་ལི་ཊི་ཐོག་ལ་ཨ་ནི་གནས་སྟངས་འདི་འདུག་སེ་ཅིག་ཆགས་ཡོང་གི་རེད་བསམ་གྱི་འདུག་འདི་ཡག་པོ་ཅིག་ཆགས་ཡོང་གི་རེད་བསམ་གྱི་འདུག་རྒྱ་གར་གཞུང་ལ་འདུག་སེ་ཞུས་དུས་ཙམ་པ་ལ་མ་རེད། གཞན་པ་ད་འདི་གི་ནང་ད་ངས་འདི་ནང་ལ་གནས་སྟངས་གཉིས་ཞུས་བཞག་ཡོད། ར། གལ་སྲིད་སམ་བྷོ་ཊ་དེ་གནས་དགོས་འདུག་གནས་དགོས་མི་འདུག་ལབ་བྱས་ར། ད་སྤྱིར་བཏང་ད་སམ་བྷོ་ཊ་ད་གནས་ཡོང་གི་རེད་བ། ད་ཡིན་ནའི་འདི་གི་ད་ལས་ཀ་བྱེད་སྟངས་དང་ག་ལོར་ད་འགོ་ཡ་གི་གང་གི་འཛིན་སྐྱོང་དེ་སུས་བྱེད་ཀྱི་ཡོད་མེད་ལབ་བྱས་ར། ད་འདི་རེད། ད་གཞན་པ་ཁ་ཤས་ཟེར་ན་ད་ངས་ཀྱི་ག་ལོར་ ཨི་མེ་ཅུར་ཞེ་པོ་ཅིག་མཐོང་གི་འདུག་ལས་ཀ་བྱེད་སྟངས་དེ་ཅིག་ཡོད་ར། སི་ཊའིལ་འདྲ་བོ་ཅིག་ཡོད་ར། ད་སི་ཊའིལ་དེ་ལ་ཡུ་ནིག་ཡང་མི་འདུག་དེ་ག་ལ། བྱས་ཙང་ཡང་སོ་སོ་སི་ཊའིལ་ཡུ་ནིག་ཅིག་ཡོད་པར་བྱས་ན་ཡང་དེ་ག་ལ་བ་ད་ཁོ་ཡོད་ར་བ། ད་མ་འདྲ་བསམ་པ་ལ་འདི་ཡོད་ད། ཐུན་མོང་མ་ཡིན་པ་འདི་ཡོད་ད་ལས་ཅིག་ཡོད་ར། འདི་ཡོད་མ་རེད། བོད་ཁྱིམ་གཉིས་ལ་ཐུན་མོང་མ་ཡིན་པ་ཡོད་རེད་ད། ར། དཔེར་ན་ཆ་བཞག་ན་བོད་ཁྱིམ་གྱི་སློབ་གྲྭའི་དགེ་རྒན་དེ་ཚོའི་ནང་ལ་ལོ་གསར་ལ་ཁྱེད་རང་ཚོ་རྔན་པ་བཟོ་ཨ་ལབ་ནས་ཡང་སྒོར་མོ་1000 1000 1000 1000་སྤྲད་ཡ་ཅིག་ཡོད་རེད་བ་ད། འདི་ཡོད་རེད། ད་ནང་བཞིན་གྱི་མ་སུ་རི་བོད་ཁྱིམ་ཡིན་ན་འདི་གས་འདི་ཡོད་རེད། ལོ་གཅིག་ནང་ལོགས་ལ་དགེ་རྒན་འདི་ཚོ་ལ་གཅིག་ཡོད་རེད་ད། དགེ་རྒན་དང་ལས་བྱེད་ཆ་ཚང་ལ་རེད་ད། ཨ་ནི་ཡང་ཁ་ལོ་ད་སྤྲོ་སྐྱིད་འགྲོ། ད་དེ་འདྲའི་གི་དེ་གོ་ད། དགེ་རྒན་དང་ད་ནང་བཞིན་ལས་བྱེད་དེ་ག་ལས་ཀ་བསྐུལ་དགོས་རེད་དངོས་གནས་ཁོ་རང་ར། ད་ནང་བཞིན་གི་ཁོ་ཚོ་དེ་གི་དེ་ང་ཚོ་གི་ད་ཡོད་ནི་མེད་ནི་རེད། མ་འོངས་བཟོ་མཁན་འདི་རེད། བོད་ཀྱི་མ་འོངས་བཟོ་མཁན་ཁོ་ཚོ་དེ་གི་དེ་ཆགས་རེད། ཁོ་ཚོ་དེ་གི་ལ་བརྩེ་བ་བརྩེ་དུང་སྤྲད་དགོས་དེ་དཔེ་གནད་འགག་ཆེན་པོ། ཡིན་ནའི་ངས་བསམ་པ་འདྲ་ལ་ངས་འདི་རྩ་བ་ཉིད་ནས་མཐོང་མི་འདུག་ད་ང་ལོ་7་གྱི་ནང་ལོགས་ལ་ད་ག་ལོར་ད་སློབ་གྲྭའི་གི་བཙན་བྱོལ་སྤྱི་ཚོགས་ཀྱི་སློབ་གྲྭའི་གི་ནང་ལོགས་ནས་ད་ང་རང་འདི་ནང་ལས་ཀ་བྱས་བྱས་ངས་གི་ཁ་བཏང་ན་འགྲིག་མི་འདུག་དེ་ཡིན་ནའི་གནས་སྟངས་ཏིས་ཞན་པོ་གི་ནང་ལོགས་ལ་རེད་ཤག་ར། བྱས་ཙང་འདི་ཡར་རྒྱས་བཏང་དགོས་དེ་དཔེ་གནད་འགག་ཆེན་པོ་རེད་ཤག་ད་འདི་ང་ཚོ་ཡར་རྒྱས་བཏང་དགོས་འདུག་ད་ང་ཚོ་ཚང་མ་ད་འདི་ནང་ལོགས་ཁ་ལོ་ད་མི་གཞན་པ་གི་ཁ་དང་འདི་འདྲ་ལ་མ་འགྲོ་ལ་ད་ང་ཚོ་ཡར་ལངས་བྱས་ག་འདྲས་བྱེད་དགོས་འདུག་དོ་སྣང་བྱས་བྱས་ངས་ཀྱི་གོམ་པ་བརྒྱབ་ན་འགྲིག་འདུག་འགྲིག་མི་འདུག་མིན་པ་བྱས་གོམ་པ་རྒྱག་དགོས་འདུག་ད་ང་ཚོས་གོམ་པ་རྒྱབ་བྱས་ད་ང་ཚོ་ཡར་རྒྱས་བཏང་དགོས་འདུག་མ་གཏོགས་པས་འདུག་ཡ་མེད་བཏང་བསྡད་པར་བྱས་ན་ཨ་ནི་ཡ་མེད་བཏང་ན་ལོ་10་འགྲོ་20་འགྲོ་30་འགྲོ་50་འགྲོ་བོད་པའི་སྤྱི་ཚོགས་རུལ་འདི་རེད། ད་ང་ཚོ་བོད་པའི་མ་འོངས་པ་འདི་རུལ་འདི་ཡོང་ཡ་ཡོད་མ་རེད། བྱས་ཙང་ང་ཚོ་འདི་གའི་འདི་ཡར་རྒྱས་བཏང་དགོས་བྱུང་ན་ཨ་ནི་འདི་གའི་གི་ཐོག་ལ་གོམ་པ་ཤུགས་ཆེན་པོ་སྤོས་ནས་འགྲོ་ཡ་བྱས་ར་ད་བསམ་པ་འདྲ་གི་ར་སི་སི་ཊེ་ནེ་བི་ལི་ཊི་ཐོག་ལ་ཨ་ནི་ང་ཚོས་གི་བསམ་བློ་བཏང་ཡ་དགོས་ཞེས་ར། བྱས་ཙང་ཤེས་ཡོན་གྱི་ཨབ་ལིཕ་མེན་ཊི་གི་ཐོག་ལ་ད་བསམ་བློ་འདྲ་དེ་དཔེ་གནད་འགག་ཆེན་པོ་ཆགས་ཡོང་གི་འདུག་དེ། ཨ་ནི་ག་དུས་ནས་བོད་ཁྱིམ་གཉིས་ཀྱིས་ཁྱེར་འགྲོ་གི་འདུག་བོད་ཁྱིམ་གཉིས་ཀྱིས་ཁྱེར་འགྲོ་གི་འདུག་ལབ་ཡ་བྱས་ར་ག་རེ་བྱས་ནས་རྒྱུ་མཚན་ག་རེ་ག་པར་ཐུག་བསྡད་རེད་ལབ་བྱས་ར་ལ། བྱས་ཙང་འདི་གནད་འགག་གཅིག་ཆགས་ཀྱི་འདུག་ད་ད་ནང་བཞིན་གྱི་2018་ནས་བྱས་བྱས་ཨ་ནི་བོད་པའི་གི་དགེ་རྒན་དང་དེ་གའི་དེ་ཚོ་སླེབས་བྱས། བད་ཁོ་རང་པེ་ར་ཌའིམ་ཤིཕ་ཤིཕ་ཁྱེར་ཡོང་རེད་ད། འགྱུར་ལྡོག་ཤུགས་ཆེན་པོ་ཞིག་བསམ་པ་འདྲ་ནང་ལོགས་རེད་ད། འགྱུར་ལྡོག་ཤུགས་ཆེན་པོ་ཞིག་ནམ་རྒྱུན་ཁོ་རང་གཅིག་ཡོད་རེད་ད། བསམ་པ་འདྲ་འདི་གི་ནང་ལོགས་ལ་ཧི་ཁ་ལོ་ད་རྒྱལ་རབས་ཁོ་རང་ཚོ་གི་རྒྱལ་རབས་ཅིག་ཡོད་རེད་ད། ཁོ་རང་ཚོ་གི་ལོ་རྒྱུས་ནང་ལོགས་ལ་མེད་སྐྱོ་དེ་ཁྱེར་ཡོང་རེད་ད། སྲིད་སྐྱོང་གི་སི་ཀོ་ལར་ཤིབ་ཧོལ་ཌར། དགའ་ལྡན་ཕོ་བྲང་གི་སི་ཀོ་ལར་ཤིབ་ཧོལ་ཌར། ཡང་རྣམ་པ་ཚོ་འདི་ཁ་ཐུག་གི་ར་ཟིན་ན་འགྲིག་གི་རེད་ད། ཡང་ཁོ་རང་ཚོའི་ཌེ་ཊ་ག་འདྲས་ཤིག་འདུག་སྔོན་མ་ག་འདྲས་ཤིག་རེད་ཤག་ད་ལྟ་ག་འདྲས་འདུག་སྟོན་ཡོད་རྒྱུ་མེད་རྒྱུ། ད་ནང་བཞིན་UWCགི་ནང་ལོགས་ལ་2018་ནས་བྱས་བྱས་བོད་པའི་གི་དགེ་རྒན་ལས་བྱེད་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་ཡོད་པ་འདི་རྣམ་པ་ཚོ་འདི་གཟིགས་དགོས་རེད། བསམ་པ་འདྲ་ནང་ལོགས་འདི་ཤུགས་ཆེན་པོ་ཞིག་ཡིན་ནའི་བསམ་པ་འདྲ་ནང་ལོགས་དགེ་རྒན་འདི་གི་འདི་ཁ་ལོ་དགེ་རྒན་འདི་གི་ལ་བརྩེ་བ་མེད་པའི་ཐོག་ནས་ངས་ཞུས་སོང་། དོགས་པ་ད་ཁོང་ཚོས་ཀྱི་རྒྱུ་མཚན་ག་རེ་སྤྲད་ཀྱི་མིན་ང་ཧ་མ་སོང་། ད་ཕལ་ཆེར་ད་སི་ཀུ་རི་ཊི་གི་ཆེད་དུ་ཁོང་ཚོས་ཀྱི་འདི་འདྲ་བྱེད་ཀྱི་ཡོད་ཀྱི་རེད། ག་རེ་བ་སྲུང་སྐྱོབ་ཀྱི་ཆེད་དུ། ཡིན་ནའི་གྷི་རིན་བུག་ཡ་སྡོད་པར་ན་སྲུང་སྐྱོབ་ཆགས་ཀྱི་རེད་པས། ད་ནང་བཞིན་གྱི་ཁ་ལོར་ད་སོ་སོའི་གི་ཌིག་རི་བྱེད་རྒྱུ་དང་འདི་གའི་དེ་ཅིག་ལག་ཁྱེར་ཞིག་ཡོད་རེད་པ། ད་འདི་གའི་དེ་ཡར་སྡོད་པར་ན་དེ་ཚོ་པར་སོ་ནལ་པོ་རོ་པར་ཊི་མ་རེད་པས། དེ་ཚོ་ལས་ཀ་བྱེད་སྟངས་དེ་ག་འདྲས་ཅིག་རེད་ཤག་ད་ནང་བཞིན་ཟླ་བ་གཅིག་གི་གླ་ཡར་དུས་དེ་ཕལ་ཆེར་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་སླེབས་པ་དང་པོ་ཡིན་གྱི་རེད་ད། དེ་འདྲས་བྱས་བྱས་ར་ལས་ཀ་དེ་འདྲས་བྱས་བྱས། ད་ནང་བཞིན་ཡང་འདི་ལ་ཡང་ཡར་དུས་རྒྱུན་ད་དངུལ་དཔེར་ན་བྱས་ན་ང་ཚོ་ཀོན་ཊེག་ད་ཕལ་ཆེར་403་ད་འདི་ང་ཏག་ཏག་བཤད་མེད་ར། ཡིན་ནའི་དང་པོ་དེ་ལ་158་བྱས། འདི་ནས་87་87་ཞུ་ལས་ཡང་ཀོན་ཊེག་དེ་འདྲ་མང་པོ་བྱུང་ཡོད་ར། ད་འདི་གའི་ཆ་ཚང་གི་དངུལ་ཨ་ནི་དཔེར་ན་ཆ་བཞག་ན་ད་མི་དངུལ་འདི་གའི་ཆ་ཚང་སྟོང་ཕྲག་20་སྒང་ལ་རེད་ད། ཡང་ན་15་སྒང་ལ་རེད་ད། འདི་གའི་ཆ་ཚང་འདི་བསྡུས་པར་བྱས་ན། དུས་བཅད། ཨ་ནི་འདི་གི་ཨིན་ཊ་རེ་སི་ཊི་དེ་གཅིག་ལྟ་བར་བྱས་ན་ད་ཡང་འདི་ཚོ་ལ་ཡང་མ་སྤྲད་དུས་ཙམ་ལ་ཨིན་ཊ་རེ་སི་ཊི་གི་ཐོག་ནས་གཅིག་སྤྲད་ཕུལ་ཐུབ་ན་ཡག་པོ་འདུག་ལབ་ནས་འབོད་སྐུལ་ཞུས་ཡོད་རེད་ད། ཡང་འདི་ལ་མེད་ལབ་ཡོད་རེད་ད། ཁ་ཐུག་གོ་ར། ད་ངས་ཀྱི་འདི་ལྟ་དུས་ཙམ་པ་ལ་ད་ག་རང་སི་ཀུ་རི་ཊི་ལ་རོ་བཏང་ཁོ་རང་ཚོ་གི་སྟངས་འཛིན་བྱེད་སྟངས་འདི་གི་ཐོག་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འདུག་ བསམ་གྱི་ཡོད། ཡང་ན་ནི་རྐང་སྟངས་འཛིན་བྱེད་སྟངས་ཤེས་ཀྱི་མི་འདུག་བསམ་གྱི་ཡོད་རེད། འདྲ་མི་འདྲ་བྱེད་བྱ་ཡ་བྱ་ཐེབས་ཏེ། བྱས་ཙང་འདི་ཡོང་ཡ་ཡོད་མ་རེད། ངེད་ཀྱིས་ད་བསམ་བློ་དེ་རི་ཝའིབ་ལས་དེ་ངེད་ཀྱིས་ག་འདྲས་བྱས་ནས་བྱེད་དགོས་རེད་ཟེར་ན། ངས་སྔོན་ནས་ཞུས་པ་ནང་བཞིན་ད་བསམ་བློ་དེ་གལ་སྲིད་ཡར་རང་འཇགས་ལངས་སྙིང་བྲོ་བར་ཟེར་ན། ཨ་ནི་འདི་དགོས་འདུག་ད་ཀརྨ་ཆུང་བདག་ལགས་ཐུགས་ཟིན་ཕེབས་པ་རེད་ཟེར་ན། དངོས་གནས་ཁོ་རང་ཁ་ཡོད་ལག་ཡོད་ཀྱི་ཕེབས་ས་རེད། ད་ལྟ་ཕལ་ཆེར་ག་ལ་བར་ད་བསམ་བློ་དེ་གི་སྒང་ལ་ད་སྤྱི་བཏང་སྒང་ལ་ལས་ཀ་བྱེད་མཁན་དཔེ་སེམས་ཤུགས་ཆེན་པོ་ཡག་པོ་ཞེ་པོ་དེ་འདྲ་ཡོད་ད། ད་ང་རང་ཧ་གོ་རྒྱུ་དེ་འདྲ་མང་པོ་ཡོད། ཡིན་པར་བྱས་ན་མི་ཁ་ཤས་ཤིག་གི་ལས་ཀ་བྱེད་སྟངས་ར་ད་འདི་འདྲའི་གི་དབང་གིས་ར། ཨ་ནི་བསམ་བློ་དེ་བཙོང་འགྲོ་གི་དང་། ད་ནང་བཞིན་ད་ད་ལྟ་བསམ་བློ་དེ་ནང་ལོགས་ལ་ཁྱེད་རང་ཚང་མ་ལ་སྐྱིད་པོ་ཅི་ཡོད་མ་རེད། ག་རེ་བྱས་ནས། ད་ལྟ་འདི་EPF་གི་ཐོག་ལ་བད་ཁོ་ར་ཕོར་སི་ཕུལ་གི་ཐོག་ནས་བཟོ་བཅུག་རེད་བ། བཙན་དབང་གི་ཐོག་ནས། དགེ་རྒན་མང་པོ་ལ་འདི་ཡོད་མ་རེད། ད་ང་ཚོ་ཕར་ཚུར་ཧ་གོ་ར། དགེ་རྒན་མང་པོ་ལ་འདོད་པ་ཡོད་མ་རེད་ད། EPF་བཟོ་མ་བཟོ་ལས་བྱེད་ར། EPF་གི་ཐོག་ལ་ཨེ་ཕི་ཌེ་བིཊ་ལབ་ཡོད་ད་ཁོང་ད། ཨེ་ཕི་ཌེ་བིཊ་བཟོ་ཡ་བྱེད་ར། འདི་ད་སོ་སོའི་གི་རང་དབང་རེད་མ་རེད་ད། འདི་འདྲའི་གི་དཀའ་ངལ་ཤུགས་ཆེན་པོ་ཞིག་ད་འདི་འདྲའི་ཁྲིམས་འགལ་གྱི་ལས་ཀ་མང་པོ་ཞིག་བྱེད་ན་ད། ཨ་ནི་དཀའ་ལས་ག་རེ་དཀའ་ལས་ཡོད་པ་རེད་ད། དཀའ་ལས་ཤུགས་ཆེན་པོ་ཞིག་འཕྲད་ཀྱི་རེད་ད་མ་འོངས་པ་ལ། ད་ད་དུང་དཀའ་ལས་འདི་ལས་ཆེ་ད་ལས་ཀ་འདི་འདྲ་མང་པོ་བྱས་ཤག་ད་འདི་ཚོ་ད་མ་ཞུས་ན་ད་ཡང་འགྲིག་གི་མི་འདུག་ད་ཡག་པོ་ཞིག་མ་ང་ཚོ་གི་སྤྱི་ཚོགས་ཆགས་འགྲོ་གི་རེད། ངས་ང་འདྲ་བོ་བྱས་ན་ངེད་ཀྱི་ནང་མི་ཆགས་འགྲོ་གི་རེད། བྱས་ཙང་ངེད་ཀྱི་འདི་གི་དེ་སྐྱོན་བརྗོད་མེད་ད། འདི་གི་དེ་ནོར་འཁྲུལ་ག་རེ་ག་རེ་ལ་བྱེད་ཀྱི་ཡོད་མེད། མ་འོངས་པ་འདི་གནས་ས་རེད་གནས་ས་མ་རེད། མ་འོངས་པ་འདི་ག་འདྲས་ཆགས་ས་རེད། མ་འོངས་པའི་བོད་འདི་ག་འདྲས་ཆགས་ས་རེད་ཆགས་ས་མ་རེད། འདི་རང་གི་ཆེད་དུ་ངས་ཞུ་གི་ཡོད་ད། འདི་གི་ཆེད་དུ་རྣམ་པ་ཚོ་ཚང་མ་འདི་གི་ཐོག་ལ་འདི་སྐད་ཆ་དྲིས་ཤེས་ན་འགྲིག་རེད། ར་དེབ་སྐྱེལ་བྱ་དགོས་ཡ་དུས་རེད་དུས་མ་རེད། ག་ཅན་དུས་རེད། རྒྱུ་མཚན་ག་རེ་ར། ད་ནང་བཞིན་གྱི་སོ་སོའི་གི་ད་ལག་ཁྱེར་ཡོད་རེད་བ། ལག་ཁྱེར་དེ་གི་དེ་ཡ་དུས་རེད་དུས་ཡོད་མ་རེད། ད་ནང་བཞིན་EPF་དེ་གི་དེ་ཕོར་སི་ཕུལ་བྱས་ནས་བཟོས་བཅུག་ཡོད་རེད་ཡོད་མ་རེད། འདོད་པ་མེད་ན་བཟོས་ཡོད། ངས་དང་པོ་འདོད་པ་ཡོད་པར་བྱས་ན་བཟོས་བྱས། འདོད་པ་མེད་ན་མ་བཟོས་ན་འགྲིག་གི་ཡོད་རེད་ཡོད་མ་རེད། དེ་གི་དེ་ཆ་ཚང་རེད་བ། འདི་རེད་མ་རེད། རྣམ་པ་ཚོ་སྐད་ཆ་དྲིས་ཤེས་ན་འགྲིག་རེད་རེད་བ། ད་ངས་ཡང་དེ་གི་དེ་ཕར་ཚུར་ལ་འདི་མིན་ད། སྐྱོན་བརྗོད་རྩ་བ་ཉིད་ནས་མེད་ད། དེ་གི་དེ་དངོས་ཁ་ཡོད་ལག་ཡོད་ཀྱི་གནས་སྟངས་ཡིན། ཁ་ཡོད་ལག་ཡོད་ཀྱི་གནས་སྟངས་ཡིན་པའི་ཐོག་ནས་ད་ང་ཚོ་ད་ལྟ་དེ་སམ་བྷོ་ཊ་གི་སྲུང་སྐྱོབ་བྱས་བྱས་ར། ད་དེ་གི་ཐོག་ལ་ང་ཚོ་ལས་ཀ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་དགོས་འདུག་འདི་མ་བྱས་ན་འདི་གི་སློབ་གྲྭ་60 ཕལ་ཆེར་62ཟིན་པས་62སྟངས་འཛིན་བྱེད་ཀྱི་ཡོད་རེད། འདི་སྟངས་འཛིན་བྱེད་པའི་སྐབས་ལ་ད་དེང་སང་མ་30ག་ཚོད་ཅིག་ལ་ཆགས་ཡོད་མེད་ཆགས་ཡོད་བསམ། བྱས་ཙང་འདི་གའི་འདི་ང་ཚོ་བསམ་བློ་ཡག་པོ་ཞིག་མ་བཏང་ན་ད་ང་ཚོའི་གི་མ་འོངས་པ་དེ་རུལ་ས་རེད་ད། ད་འདི་ངས་མཐོང་བསྡད་ཡོད་རེད་ད། ཕྱག་ལས་གནང་སྟངས་ཀྱི་ཐོག་ནས་རེད་ད། འདི་ཚང་མ་ཕྱག་ལས་མ་གནང་སྟངས་མ་འགྲིག་པའི་ཐོག་ནས་རེད་མ་གཏོགས་གཞན་པ་རང་གལ་ཁུ་ཅིག་མ་རེད་བ། ཨ་ནི་ད་ནང་བཞིན་གྱི་ད་ང་ཚོ་ད་ལྟ་གནད་འགག་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། EPF་དང་དེ་གའི་དེ་མ་བཟོས་པ་རེད་ན་ད་རྒྱ་གར་གཞུང་གི་དེ་ནང་ལ་ཁྲིམས་ཐོག་ནང་ལ་མང་པོ་གཟིགས་ཡས་ཡོད་རེད། ཡིག་ཆ་མང་པོ་གཟིགས་ཡས་ཡོད་རེད། ད་དེ་གའི་དེ་ནང་རྣམ་པ་ཚོ་གཟིགས་ཐུབ་ན་ཡག་པོ་ཡོད་རེད་ར། དམིགས་བསལ་གྱི་ད་2018ནས་བྱས་བྱས་2026བར་དུ་མུ་མཐུད་ནས་ལས་ཀ་བྱེད་བཅུག་ཡ་བྱས་ར། འདི་ཀོན་ཊེག་ནང་ལ་ལས་ཀ་བྱེད་བཅུག་ཡ་བྱས་ར། ད་འདི་ཕལ་ཆེར་ཁྲིམས་འགལ་རེད་ད། ད་འདི་ད་རྒྱ་གར་གྱི་རྩ་ཁྲིམས་ཀྱི་ཐོག་ནས་ཁྲིམས་འགལ་ག་འདྲ་ཞིག་རེད་ཤག་ཞུས་པ་རེད་ན། ད་ལྟ་འདི་རྒྱ་གར་རྩ་ཁྲིམས་ཀྱི་ཐོག་ནས་ཞུས་ཡོད་ད། ལས་ཀ་གི་དགེ་རྒན་གྱི་ད་དགེ་རྒན་ཡི་གེ་བསླབ་ཡས་ལས་བྱེད་རེད་ད། དགེ་རྒན་ཡི་གེ་བསླབ་ཡས་ལས་དེ་ཡི་གེ་བསླབ་ཡས་ད་དགོས་ཀྱི་ཡོད་རེད་ད། སློབ་གྲྭ་ལས་བྱེད་ཡོད་རེད། འདི་གི་ནང་ལས་ཀ་བྱེད་མཁན་དེ་མུ་མཐུད་ནས་དགོས་ཀྱི་ཡོད་རེད། ཡིན་ན་བྱེད་པ་པོ་ཅིག་ཡོད་རེད། བྱེད་པ་པོ་གི་འདི་ནང་ལོགས་ལ་ལས་ཀ་བྱེད། ཚོགས་པ་འདི་ནང་ལོགས་ལས་ཀ་བྱས་ཏེ་ཀོན་ཊེག་བྱས། ཡིན་ནའི་ལས་ཀ་གི་དགོས་མཁོ་དེ་མུ་མཐུད་ནས་བྱེད། དེ་འདྲས་ཡིན་པར་བྱས་ན་རྒྱ་གར་གྱི་རྩ་ཁྲིམས་ནང་ལོགས་ལ་ད་འདི་ནང་ལོགས་སུ་པྲིམ་ཀོར་ཊི་ལབ་ཀྱི་རེད་བ། ང་ཚོ་གི་འདི་ནང་ལོགས་ཡིན་པར་བྱས་ན་དབུས་ཁྲིམས་ཞིབ་ཁང་ཞིག་ཡོད་རེད་བ། དབུས་ཁྲིམས་ཞིབ་ཁང་གི་འདི་གི་ནང་ལོགས་ལ་ཐག་གཅོད་མང་པོ་ཅིག་དང་འགལ་འགྲོ་གི་འདུག་ད། བྱས་ཙང་འདི་གི་ཐོག་ནས་ངས་ཉེན་ཁ་འདི་མཐོང་གི་ཡོད་པའི་ཐོག་ནས་ཨ་ནི་ངས་གི་འདི་ཞུ་གི་ཡོད་ད། མ་འོངས་པ་ལ་གལ་སྲིད་ང་ཚོ་སྤྱི་ཚོགས་ནང་ལོགས་ལ་འབྱོར་ལྡན་པ་ཅིག་སླེབས་པ་རེད་ཟེར་ན་ར། ཨ་ནི་གནས་སྟངས་ར་ཁྱད་མཚར་ཅིག་ཆགས་ས་རེད་ཅེས་ངས་འདི་ཞུ་གི་ཡོད། བྱས་ཙང་འདི་ཡང་སོ་སོ་ནང་ལོགས་ལ་ཚོར་བ་དངོས་གནས་ཁོ་རང་ཡོད་པའི་ཐོག་ནས་ཞུ་གི་ཡོད་མ་གཏོགས་ད་ག་སེ་བ་འདི་མེད་ད། ག་ས་ཁྲིམས་འགལ་མང་པོ་ཅིག་བྱས་འགྲོ་བ་ཞིག་ན་འདི་རྒྱུད་ལ་ཚོགས་པ་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་རེད་བ། དཔེར་ན་ཆ་བཞག་ན་ད་ལྟའི་འདི་ནང་ལོགས་ལ་རྒྱ་གར་གྱི་རྩ་ཁྲིམས་མང་པོ་ཅིག་འགལ་བསྡད་ཡོད་རེད། ཨར་ཊི་ཀལ་མང་པོ་ཞེ་པོ་ཞིག་འགལ་འགྲོ་གི་ཡོད་རེད་ད་འདི་ནང་ལོགས་ལ། བྱས་ཙང་འདི་གའི་འདི་སེམས་ལ་བཞག་པའི་ཐོག་ནས་ང་རང་གི་སེམས་ཁོ་རང་གི་ནང་ལོགས་ནས་ཞུས་ཡིན། བྱས་ཙང་ང་ཡར་སླེབས་པ་རེད་ཟེར་ན། ཨ་ནི་ལས་བྱེད་འདི་གའི་དེ་གཏན་འཇགས་བཟོ་ཡ། ད་སྤྱི་ཚོགས་ང་ཚོའི་བསམ་པ་རེ་གཅིག་པོ་ཅིག་མེད་པ་དེ་གཏན་འཇགས་བཟོ་ཡ། ད་བསམ་པ་རེ་གཅིག་པོ་ཅིག་མེད་པ་ཆ་ཚང་གི་ནང་ལོགས་ལ་གཏན་འཇགས་བཟོ་ཡ་དགོས་ཡ་དེ་གནད་འགག་ཅིག་རེད་ཤག་ད་འདི་ངས་འདི་བཟོས་ཡོང་གི་རེད། ད་ནང་བཞིན་གྱི་བསམ་པ་འདྲ་འདི་ཨ་ནི་རྦད་དེ་ཧྲ་ཏག་ཏག་ཡག་པོ་ཅིག་བཟོ་ཡ་དེ་ངེད་ཀྱི་དམིགས་ཡུལ་ནང་ལོགས་ལ་ཡོད་རེད། ད་ངས་འདི་མ་བཟོ་ན་འདི་ཡོང་ཡ་མ་རེད་ཤག་ད་འདི་དཀའ་ལས་ཆེན་པོ་ཞེ་པོ་རེད་ཤག་ད་འདི་ངས་འདི་ནང་ལོགས་ལ་དེའི་ཆེད་ངེད་ཀྱི་དབུགས་བཏང་རོགས། བྱས་ཙང་འདི་གནད་འགག་ཆེན་པོ་རེད་ཤག་ད་འདི་ང་འགན་ཡོད་པའི་ཐོག་ནས་ངས་འདི་ཞུ་གི་ཡོད། ད་འདི་བྱེད་དགོས་འདུག་ང་ཚོ་ཚང་མས་ཀྱི་ད་བོད་མི་སུ་འདྲ་ཅིག་ཡིན་པ་རེད་ཟེར་ན་བྱེད་དགོས་འདུག་ད་ནང་བཞིན་ཕྱི་རྒྱལ་ཁག་ལ་ཡོད་པའི་ཀྱི་བོད་མི་སུ་འདྲ་ཅིག་ཡིན་པ་རེད་ཟེར་ན་བསམ་པ་འདི་ལ་ད་ལྟའི་ཀྱི་ཆ་ལ་རྒྱབ་སྐྱོར་བྱེད་དང་འདི་འདྲ་ག་རེ་ཡོད་པ་རེད་ཟེར་ན་འདི་བྱེད་རོགས་བྱེད། བསམ་ཚུལ་ག་རེ་ཡིན་ན་ཕུལ་ཡོད་པ་རེད་ཟེར་ན་འདི་ཚོ་ཕུལ་རོགས་བྱེད་ར། གཞན་པ་འདི་ད་ལྟ་འདི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་གི་ནང་ལོགས་ལ་འཕྲད་དགོས་འདུག་ད་ནང་བཞིན་གྱི་གོང་ལ་ཡོད་པའི་ཀྱི་ད་བོད་མི་འདི་གས་དེ་ར་གནད་ཡོད་མི་སྣ་འདི་གས་དེ་དེ་དངོས་གནས་ཁོ་རང་བསམ་པ་འདྲ་ལ་བསམ་བློ་ཞིག་བཏང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ད་ལས་ཀ་བྱེད་སྟངས་འདི་གས་དེ་དངོས་གནས་ཁོ་རང་ང་ཚོ་བོད་མི་ཤ་ཁྲག་གཅིག་རེད་ར། དངོས་གནས་ཁོ་རང་ཁ་ཡོད་ལག་ཡོད་ཀྱི་ཐོག་ནས་དམིགས་བསལ་གྱི་ད་ནུས་པ་ཡོད་པ། ནུས་པ་ཡོད་པ་ཞེས་པ་ཅན་པ་ཝར་ཡོད་ལབ་དགོས་ད། སོ་སོ་པ་ནུས་པ་ཡོད་པ་འདི་གས་ཀྱི་དངོས་གནས་ཁོ་རང་རྣམ་དཔྱོད་ཅིག་བཏོན་བྱས་ག་རེ་བྱེད་དགོས་འདུག་ག་འདྲ་བྱས་ན་ཡག་ས་རེད། འདི་ང་ཚོ་བསམ་པ་འདི་ལས་མ་བྱས་ན་ད་དུས་གཅིག་ལ་ཨ་ནི་འདི་ཡས་སློབ་གྲྭ་དེ་ང་ཚོ་ཁོ་རང་མྱངས་ཚར་ད། བྱས་ཙང་ངེད་ཀྱི་བསམ་པ་འདྲ་གི་སྟངས་འཛིན་བྱེད་སྟངས་དེ་དེ་དཀའ་ངལ་ཡོད་རྒྱུ་འདྲ་ཞིག་འདུག་ཁྲིམས་འགལ་གྱི་ལས་ཀ་མང་པོ་ཞིག་འགྲོ་བསྡད་ཀྱི་འདུག་བྱས་ཙང་འདི་ཡིན་པའི་དབང་གིས་ཨ་ནི་བུ་ཁྱིམ་གཉིས་ལ་སྟངས་འཛིན་བྱེད་ཐུབ་ན་ཁོ་རང་གཉིས་ད་བར་ལོ་ངོ་50་80་བརྒལ་ས་ཡོད་རྐྱང་རྐྱང་རེད་ར། 60་བརྒལ་ས་ཡོད་རེད། བྱས་ཙང་འདི་ཡིན་པའི་དབང་གིས་ཨ་ནི་ག་ལབ་ད། སློབ་གྲྭ་སྟངས་འཛིན་གྱི་ཐོག་ལ་མཆོག་ཏུ་གྱུར་པ་རེད། ར། ཉེ་ཆར་རང་གནས་ཚུལ་ཅིག་བྱུང་ཡོད་རེད། དཔེར་ན་ཆ་བཞག་ན། ད་ལྟ་འདི། སྤྱི་འཐུས་དང་སྲིད་སྐྱོང་དང་འདི་འདྲའི་གི་ནང་ལོགས་ལ་ལངས་ཡས་ཡིན་པར་བྱས་ན་ཨ་ནི་མར་རྩ་དགོངས་ཞུ་གི་ཡོད་ར། འདི་གི་གནས་སྟངས་ཅིག་ཡོད་རེད་ད། ད་འདི་ངས་འདི་ཞུ་ལ་ཞུ་ཆོག་པ་ཅིག་ཡིན་པར་བྱས་ན་བོད་ཁྱིམ་གྱི་ཡང་གནས་སྟངས་འདི་སྙིང་རྗེ་མོ་ཞེ་པོ་ཅིག་གི་ཐོག་ནས་མར་གནང་བཞག་ཡ་རེད། ད་ཁོ་རང་ཚོ་ཕར་ཚུར་སྐད་ཆ་འདྲ་བོ་བཤད་ཡིན་གྱི་རེད་བ། ག་རེ་བཤད། བོད་ཁྱིམ་གྱི་ཐོག་ནས་བོད་ཁྱིམ་ཁོ་ལས་ཀ་བྱེད་སྟངས་ཁོ་རང་དཔེ་ཁོ་རང་ལོགས་ཀ་རེད་བ། བོད་ཁྱིམ་གྱིས་ག་རེ་གནང་བཞག་ཡ་རེད། གལ་སྲིད་སྲིད་སྐྱོང་དང་སྤྱི་འཐུས་ནང་ལོགས་ལ་ལངས་ཡ་ཡིན་ན་ཨ་ནི་ག་ལབ་ད། སོ་སོའི་གི་ལས་གནས་ནས་དགོངས་པ་ཞུས་ཡང་ན་ཕར་ཕྱོགས་དེ་ནས་ཕྱིར་འཐེན་བྱེད་ལས་ཀྱི་གོ་སྐབས་ཡོད་རྒྱུ། ར། འགྲེལ་བཤད་རྒྱག་ས་ཡོད་རྒྱུ། ར། དེ་འདྲའི་གི་ཏིས་ཕར་ཕྱོགས་དེ་ལ་བསམ་བློ་བཏང་ཡས་ཀྱི་དུས་ཚོད་ཡོད་རྒྱུ། ར། ཨ་ནི་ག་ལབ་ད། ཤར་རྒྱག་ཁོ་རང་དེ་དེ་འདྲའི་གི་མེད་པ་བྱས། ར། དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོད་རེད། ད་དེ་ངས་ད་ལྟ་ངས་ཞུ་ལ་ཞུ་ཆོག་པ་ཞིག་བྱས་ཙང་། ངེད་ཀྱིས་ག་ལབ་པ་རེད་ཟེར་ན་ཁོང་ཚོ་དེ་གི་དེ་ལས་ཀ་བྱེད་སྟངས་སྙིང་རྗེ་མོ་བྱས་པའི་དབང་གིས་ར། ད་ལྟ་འདི་བྱེད་སྟངས་འདི་སྙིང་རྗེ་མོ་བྱས་ཡོད་དང་། འདི་ད་ལྟ་སྒྲིག་འཛུགས་ཀྱི་ནང་ལོགས་ལ་ག་དུས་སླེབས་མེད་དེ་ར། གནས་སྟངས་འདི་ཚོ་དཔེ་ཤུགས་ཆེན་པོ་སྙིང་རྗེ་མོ་རེད། ད་འདི་གི་དེ་ཡང་འདི་གི་དེ་རེད་ད། བསམ་པ་འདྲ་གི་ཡང་འདི་གི་ཐོག་ལ་ག་འདྲ་བྱས་ཡོད་མེད་ར། འདི་བཅའ་ཁྲིམས་འགལ་ཡོད་མེད། རྒྱ་གར་གཞུང་གི་བཅའ་ཁྲིམས་འགལ་ཡོད་མེད་ར། ད་འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་སྐད་ཆ་བཤད་མང་པོ་ཅིག་ཡོད་རེད། ད་འདི་ངས་མཇུག་ལ་བཤད་ཡོང་དགོས། བཤད་ཆོག་པ་ཅིག་ད་གང་ལྟར་མ་ལྟར་ང་ཚོ་དངོས་གནས་ཁོ་རང་སམ་བྷོ་ཊ་དེ་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། ད་འདི་དངོས་གནས་ཚང་མ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ག་བ་ལ་བཞུགས་ཡོད་པར་བྱས་ན་འདི་གི་ཐོག་ལ་བསམ་བློ་བཏང་རོགས་བྱེད། ད་ནང་བཞིན་གྱི་འདི་གི་སློབ་ཕྲུག་ལ་རོགས་པ་བྱས་ཡིན་པར་བྱས་ན་སློབ་གྲྭ་ལ་རོགས་པ་བྱས་ཡིན་པར་བྱས་ན་ད་འདི་གི་དེ་དངོས་གནས་ཁོ་རང་དུས་ཚོད་ཉག་ཕྲ་པོ་ཞེ་པོ་ཅིག་ནང་ལོགས་ལ་སླེབས་ཚར་འདུག་ད་ར། འདི་ངས་ཞུ་གི་ཡོད། དམིགས་བསལ་གྱི་ད་འདི་ནང་ལོགས་ལ་དགེ་རྒན་གསུམ་ཀོན་ཊེག་ཁོ་རང་ནང་ལོགས་ཤུགས་ཆེན་པོ་མུ་མཐུད་ནས་ཁོ་རང་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཡིན་དུས་ཙམ་པ་ལ་ད་ཁོང་ཚོའི་གི་སས་ཊེ་ནེ་བི་ལི་ཊི་མེད་དུས་ཙམ་པ་ལ་ཁོང་ཚོའི་གི་སས་ཊེ་ནེ་བི་ལི་ཊི་དེ་མེད་པའི་གི་སྐབས་ལ་ག་ཅིག་རེད་ད། བསམ་བློ་དེ་བཏང་ཡ་རེད་བ། ཁོ་ཚོས་ཀྱི་sustainability གི་ཐོག་ལ་བསམ་བློ་མ་བཏང་བར་བྱས་ན་ཨ་ནི་སམ་བྷོ་ཊ་གི་sustainability གི་ཐོག་ལ་དཀའ་ལས་ཁག་པོ་ཆགས་ཡོང་གི་རེད་བ། ཁོ་ཚོ་དེ་གི་དེ་sustainable ཆགས་ན་དགེ་རྒན་དེ་གི་དེ་ཨ་ནི་ལས་ཀ་དེ་གཏན་འཇགས་ཡོད་རྒྱུ་ཅིག་ཆགས་པར་བྱས་ན་ཨ་ནི་ཁོ་ཚོ་དེ་གི་དེ་བསམ་བློ་གཉིས་པ་བཏང་ཡ་དང་དེ་འདྲ་མང་པོ་ཅིག་ཡོད་རེད། འདི་བཏང་གི་མ་རེད། ད་ད་ལྟའི་གི་སམ་བྷོ་ཊའི་ནང་ལོགས་དགེ་རྒན་ཕལ་ཆེར་ངས་གི་ཞུ་ཡོད་ད། བསམ་བློ་གཉིས་པ་བཏང་མཁན་ཁེངས་བསྡད་ཡོད་རེད་བསམ་གི་འདུག་འདི་རྒྱུ་མཚན་ག་ཅི་ནས་ར། དངོས་གནས་ཁོ་རང་contract ར་ག་དུས་ཕུད་ཀྱི་ཡོད། ག་དུས་ག་རེ་བྱེད་ཀྱི་ཡོད་ཧ་གོ་གི་མ་རེད་བ། བྱས་ཙང་འདིའི་ཐོག་ནས་option གཉིས་པ་དེ་ལ་འགྲོ་བསྡད་ཀྱི་རེད། ཕར་ཕྱོགས་དེ་ལ་གྲ་སྒྲིག་བྱེད་བསྡད་ཀྱི་རེད། ཨ་ནི་དགོངས་པ་མང་པོ་ཞུས་ཡོད་རེད། སམ་བྷོ་ཊ་ཡར་འགོ་བཙུགས་ནས་དགོངས་པ་ག་ཚོད་ཞུས་འདུག་ཅིག་གཟིགས་དང་། དེ་ཚོ་རྒྱུ་མཚན་ག་བ་ལ་ཐུག་འདུག sustainability མེད་པའི་ཐོག་ནས་ར་ཕ་མུ་མཐུད་ནས་བསྡད་བྱས་ར་འདི་མེད་པའི་ཐོག་ནས། དཔེར་ན་བཤད་ཟེར་ན་ད་རྦད་ཁོ་རང་མི་ཚེ་གང་ཚ་ཁོ་རང་contract ནང་བསྡད་པར་ཟེར་ན་གནས་སྟངས་ག་འདྲ་ཅིག་གི་ཐོག་ལ་ཆགས་ཀྱི་རེད་ལབ་བྱས་ར། དེ་འདྲའི་གི་དཀའ་ངལ་ཡོད་རེད་བ། ད་འདི་ཁ་ཡོད་ལག་ཡོད་ཀྱི་དཀའ་ངལ་རེད་ད། ཨ་ནི་ཁོ་རང་ཨ་ནི་ངེད་ཀྱི་མི་300་འདི་སྐད་བཤད་ཡོང་དུས་ཙམ་པ་ལ་མི་300་གཅིག་པུ་ཞིག་མ་རེད་ད། འདི་ལ་གལ་སྲིད་འདི་ལ་ནང་མི་བཞི་ཡོད་པར་བྱས་ན། མི་བཞི་ཡོད་པར་བྱས་ན། ད་རྒྱ་གར་གྱི་འདི་ནང་ལ་ཧམ་དུ་ཨོར་ཧ་མ་ར་དུ་ལས་བྱོས་ར། གལ་སྲིད་འདི་བརྩིས་པར་བྱས་ན་ད་མི་ག་ཚོད་ཆགས་འགྲོ་བ་ད། ཁོ་ཚོ་འདི་འདི་གི་ནང་མི་ལ་གནོད་དགོས་པ་ད། ར། རྒྱ་གར་གྱི་ཐོག་ནས་ད་འདི་གི་ཐོག་ནས་གལ་སྲིད་དཀའ་ངལ་ཞིག་འཕྲད་དུས་ཙམ་པ་ལ་public interest litigation ལབ་ཀྱི་རེད་ར། PIL འདིའི་དཀའ་ངལ་ཅིག་ཆགས་ཡོང་གི་རེད་ད། བྱས་ཙང་འདི་འདྲའི་གི་ཁྲིམས་འགལ་གྱི་གནས་སྟངས་མང་པོ་ཞིག་ཆགས་ཡོང་གི་རེད། བྱས་ཙང་འདི་ང་ཚོ་རྒྱ་གར་གཞུང་ལ་ཡིན་ན་ཞུ་ཡ་ཡོད་རེད་བསམ་གི་འདུག་གལ་སྲིད་ང་ཚོ་གི་འདི་འདྲའི་མུ་མཐུད་ནས་contract འདི་འདྲ་བཞག་པ་རེད་ཟེར་ན་ཨ་ནི་ཡང་རྒྱ་གར་ཁྲིམས་ཀྱི་ཐོག་ནས་ཏག་ཏག་ཞིག་འཐེན་གྱི་མི་འདུག་བྱས་ཙང་ང་ཚོ་འདི་གི་དེ་ཨ་ནི་མུ་མཐུད་ག་ས་དེ་གཏན་འཇགས་ཀྱི་ལས་བྱེད་རྣམས་ལ་འཁོད་རོགས་བྱེད། བཟོ་རོགས་བྱེད། གལ་སྲིད་འདི་མ་རེད་མ་བཟོས་པར་ཟེར་ན་ང་ཚོ་འདི་ག་ལོར་ད་ཁྲིམས་ཀྱི་ཐོག་ནས་ང་ཚོ་trap ག་ལོར་དཀྱིལ་མ་ལ་ཚུད་བསྡད་ཀྱི་འདུག་ང་ཚོ་victim ཆགས་ས་རེད་བསམ་པ་འདྲ་ཞིག་ན་འདི་འདྲ་ཞིག་འདི་བྱས་ཡོད་རེད། འདི་རིགས་ཀྱི་ཐོག་ནས་appeal བྱས་ཡོད་རེད་བ། ད་འདྲ་མ་འདྲ་ལས་ཀ་བྱས་ཡོད་རེད་བ། བྱས་ཙང་གལ་སྲིད་འདི་མ་བྱས་པར་ཟེར་ན་ཨ་ནི་སམ་བྷོ་ཊ་གི་གནས་སྟངས་འདི་དཔེ་སྐྱོ་བོ་ཆགས་ས་རེད། ཨ་ནི་ཁྲིམས་འགལ་གྱི་སྐབས་ལ་ཁྲིམས་འགལ། ཁྲིམས་འགལ་གྱི་སྐབས་ལ་ཁྲིམས་འགལ། ད་ང་འདྲ་བོ་ཕྱིན་པར་ཟེར་ན་ཨ་ནི་ད་ལྟ་EPF ད་forceful ཐོག་ནས་བཟོ་བཅོས་བཅོས་ར། ད་ནི་ངས་བཟོས་མེད། ང་འདྲ་བོ་ཕྱིན་ན་སྔོན་མ་ནས་ཁོ་རང་ང་ཚོ་ལ་EPF དགོས་འདུག་ལབ་ནས་ཡི་གེ་བཏང་ཡིན། ད་ནང་བཞིན་གྱི་ད་ད་ལྟ་ད་EPF མི་དགོས་ལབ་ནས་མ་འོངས་པ་ལ་སྤྲད་པར་ཟེར་ན་སམ་བྷོ་ཊ་གིས་སྤྲད་པར་ཟེར་ན་མི་དགོས་ལབ་དེ་རྩ་བ་ཉིད་ནས་ཡོང་མ་ར། མ་འོངས་པ་ལ་ང་སྤྲད་དགོས་ཡོད་པ་ར། ང་ལ་ནང་མི་ཡོད་རེད། ཕྲུ་གུ་ཡོད་རེད་ར། ད་ནང་བཞིན་གྱི་སྤུན་ཀྱག་ཡོད་རེད། དེ་གའི་ཚང་མ་ལ་ལྟ་བ་ར། དེ་གའི་ཚང་མ་ལ་ང་དངུལ་ག་ལོར་ད་ཁོ་ཚོ་དེ་གའི་དེ་ང་ལ་བརྟེན་བསྡད་ཡོད་ར། ར། བྱས་ཙང་འདི་གའི་གི་ཁྲིམས་འགལ་གྱི་ལས་ཀ་མང་པོ་བྱེད་ཀྱི་ཡོད་པའི་དབང་གིས་ང་ཚོ་སམ་བྷོ་ཊ་དེ་དཔེ་ཁོ་རང་ད་འདི་ནང་མི་དེ་སྐྱབས་དགོས་དེ་གནད་འགག་ཅིག་རེད་ཤག་ད་འདི་མ་བསྐྱབས་པ་རེད་ཤག་ན་འདི་གི་ཐོག་ལ་གཟིགས་རྟོག་མ་བཏང་མ་གནང་བ་རེད་ཤག་ན་ད་ཡོང་ཡ་ཁོ་རང་མ་རེད་ཤག་བྱས་ཙང་ང་ཚོ་དེ་གའི་དེ་བོད་མི་ཡིན་པའི་དབང་གིས་ར། ཨ་ནི་ང་ཚོ་གི་མི་རིགས་ང་རང་ཚོ་གི་སྐྱབས་ཐུབ་པའི་ར། སྲུང་སྐྱོབ་བྱེད་ཐུབ་པའི་ད་གནད་འགག་ཆེ་ཤོས་དེ་ད་ལྟ་ག་རེ་དགེ་རྒན་འདི་གའི་དེ་རྦད་ཁོ་རང་གཏན་འཇགས་ཀྱི་ལས་བྱེད་བཟོ་ཡ་རེད། གཏན་འཇགས་ཀྱི་ལས་བྱེད་འདི་ག་ལ་ཨ་ནི་མ་འོངས་པ་ལ་ལྟ་སྲོལ་ཡོད་རྒྱུ་རེད་ད། ཟླ་བ་10་2་ལས་ཀ་བྱས་ག་ལོ་རེད། ཟླ་བ་10་2་ཀྱི་གླ་དེ་སྤྲད་ཨ་ནི་འདི་གཅིག་པུ་ཅིག་མ་རེད་ད། རྒྱབ་ལ་གད་དགོས་ཀྱི་མེད་རྒྱུ། ཕྲུ་གུ་ལ་ཐོབ་ཐང་ཡོད་རྒྱུ། ད་ནང་བཞིན་གྱི་གུང་སེང་གི་ཐོབ་ཐང་ཡོད་རྒྱུ་ར། ད་ནང་བཞིན་གྱི་ཕྲུ་གུ་སྐྱེ་བར་ཟེར་ན་ལས་བྱེད་དེ་ལ་ཕྲུ་གུ་སྐྱེ་བར་ཟེར་ན་ཉི་མ་90་གི་ཨ་ནི་མ་དེ་ལ་གླ་ཡོད་ཀྱི་གུང་སེང་ཡོད་རྒྱུ། ད་ནང་བཞིན་ཕ་དེ་ལ་ཉི་མ་30་གི་གླ་ཡོད་ཀྱི་གུང་སེང་ཡོད་རྒྱུ། དེ་འདྲའི་གི་ཐོག་ནས་བརྩེ་བའི་གི་ཐོག་ནས་ང་རང་ཚོ་འཛིན་སྐྱོང་ཅིག་བྱས་པར་ཟེར་ན་ཨ་ནི་ཏན་ཏན་སམ་བྷོ་ཊ་དེ་དངོས་གནས་ཚོགས་པ་རླབས་ཆེན་ཤུགས་ཆེན་པོ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་ག་ཅི་ཟེར་ན་ད་ལྟ་བར་དུ་སློབ་གྲྭ་མང་པོ་ཞེ་པོ་ཅིག་འདི་སམ་བྷོ་ཊ་གི་འཛིན་སྐྱོང་འོག་ལ་ཡོད་རེད། རྩ་ཆེན་པོ་རེད་ར། ཡིན་ནའི་ང་ཚོ་བྱེད་སྟངས་བྱེད་ལུགས་དེ་ནོར་བར་ཟེར་ན་ང་ཚོ་མ་འོངས་པ་ལ་ཉག་མ་སྲིད་པ་མ་རེད་ད་ར། བྱས་ཙང་ང་ཚོ་ཞུ་ས་ཡོད་རེད་ད་ལྟ་རྒྱ་གར་གཞུང་ལ་ར། རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད་པས། ཁ་ཤས་ཀྱིས་འདི་འདྲ་ལབ་ཀྱི་ཡོད་རེད། རྒྱ་གར་གཞུང་གིས་ག་རེ་སྤྲད་ཀྱི་ཡོད་རེད། ང་ཚོ་སྒོར་མོ་1་ཞིག་མ་གཏོགས་སྤྲད་ཀྱི་ཡོད་མ་རེད། ཟླ་བ་ལ། ངས་ལབ་ཀྱི་ཡོད། ག་ས་དེ་ཕྱི་ལོ་1960་ནས་བྱས་བྱས་ད་ལྟ་བར་དུ་སྒོར་མོ་10་སྤྲད་ནས་བསྡད་ད། འདི་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་བད་ཁོ་རང་མུ་མཐུད་ནས་སྤྲད་ཀྱི་བསྡད་མཁན་དེ་རྒྱ་གར་གཞུང་རེད་ད། རྩ་ཆེན་པོ་རེད་ད། འདི་ང་རང་ཚོའི་ནང་གཉིས་པ་རེད་ད། ད་ནང་བཞིན་གྱི་རྒྱ་གར་གཞུང་འདི་ང་རང་ཚོ་གི་ཕ་མ་གཉིས་པ་ལྟ་བུ་ཞིག་རེད་ད། འདི་ལ་ང་ཚོ་ག་དུས་ཞུ་ཞུ་ག་ཚོད་ཞུ་ཞུ་ཡོད་རེད་བསམ་གྱི་འདུག་ངེད་ཀྱི་རོ་ཡང་། ཁོ་རང་ཚོ་གི་འདི་ལྟ་ཡོང་གི་རེད་བ་ལ། གནས་སྟངས་ག་འདྲས་རེད་ཤག་བོད་པའི་གནས་སྟངས་ད་ང་རང་ཚོ་བོད་པའི་གནས་སྟངས་འདི་ཉག་ཕྲ་པོ་ཞིག་ཡིན་པའི་སྐབས་ལ་དཔེར་ན་ཆ་བཞག་ན། ཕྱི་རྒྱལ་གྱི་དངུལ་ལ་རག་ལས་ནས་བསྡད་དུས་ཙམ་པ་ལ་ད་འདི་མཚམས་འཇོག་བྱ་འདི་འདྲས་བྱས་པའི་སྐབས་ལ་རྒྱ་གར་གཞུང་ལ་རེ་དགོས་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ད་ང་འདྲ་བོ་ཕྱིན་པར་བྱས་ན་འདི་གའི་གི་ཐོག་ལ་རྒྱ་གར་གཞུང་ལ་ཞུ་ཡ་ཡིན། བད་ཁོ་ར་ཁ་ཐུག་ར་ད་ཨིན་ཇི་ཐོག་ནས་སྐད་ཞུ་བར་བྱས་ན་ཨོ་པན་ལི་ར་ཞུ་ཡ་གི་དམིགས་ཡུལ་ཡོད། གཏན་འཇགས་བཟོ་ཡ་གི་དམིགས་ཡུལ་ཁོ་རང་ཚོ་ལ་དགེ་རྒན་དེ་ཚོ་ལ་ཐོབ་ཐང་རྒྱ་གར་གཞུང་གི་ག་རེ་ཐོབ་ཐང་རག་གི་ཡོད་པར་བྱས་ན་འདི་གའི་དེ་གནང་རོགས་བྱེད་ཅེས་འབོད་སྐུལ། ད་ནང་བཞིན་གྱི་དམིགས་བསལ་གྱི་ཕྲུ་གུ་འདི་གའི་ད་ང་ཚོ་བོད་མི་རིགས་གོ་གི་འདུག་ལབ་དགོས་རེད། ད་ཨ་ནི་སམ་བྷོ་ཊ་གི་ལས་བྱེད་ཀྱི་ཕྲུ་གུ་དང་ཁ་ས་ལས་བྱེད་ཀྱི་ཕྲུ་གུ་སྐྱེས་པ་རེད་ཤི་ན་ཉི་མ་མ་དེ་ལ་ཉི་མ་90། ད་ནང་བཞིན་གྱི་ཕ་དེ་ལ་ཉི་མ་30། ད་ནང་བཞིན་གྱི་ད་ལྟ་EPF་དང་དེ་གའི་ཆ་ཚང་ཡོད་རྒྱུ་དེ་འདྲའི་གི་ཐོག་ནས་ཡ་སོ་སོའི་གི་ཐོག་ནས་རྒྱ་གར་གཞུང་ལ་ཞུ་གི་ཡིན་ད། གལ་སྲིད་ང་ཡར་འཁོད་པར་བྱས་ན་འདི་གའི་ཐོག་ལ་ག་རེ་སྐབས་དུས་ཡིན་ད། ར། ཡར་ཞུས་བྱས། ར། ཞུ་སྟངས་ཡང་ཁོ་ཡོད་རེད་བ་ལ། ཞུ་སྟངས་འདི་གནས་རིམ་གཅིག་ཡོད་རེད་བ་ལ། འདི་གའི་འགྲོ་སྟངས་ཀྱི་ཐོག་ལ་ཨ་ནི་ང་ལ་མི་ཆ་དགོས་དགོས་རེད། ཨ་ནི་མི་ཆ་འདི་གའི་དེ་ང་ལ་ཡོད། ར། སུ་སུ་ལ་ཞུ་དགོས་ཡོད་མེད། སུ་འགྲོ་སྟངས་ག་འདྲས་ཞིག་འགྲོ་དགོས་ཀྱི་ཡོད་མེད། ར། བྱས་ཙང་ངེད་ཀྱི་བཀའ་བློན་འདི་གི་དེ་ངའི་བཀའ་བློན་ང་རང་གི་སྒེར་དེ་ག་འདྲས་བསྐོ་དགོས་ཡོད་མེད་དེ་ང་རང་ལ་ཡོད་ལབ་དེ་གནད་འགག་འདི་རེད་ད། འདི་འགྲོ་བར་བྱས་ན་འདི་གི་ཐོག་ནས་ཨ་ནི་ཡང་ལས་ཀ་བྱེད་སྟངས་ལས་ཀ་ག་འདྲ་ཞིག་བྱེད་དགོས་འདུག་ལབ་བྱས་ར། འདི་ངེད་ཀྱི་ཞུ་དགོས་བསམ་ར། རྒྱ་གར་གཞུང་ལ་ཞུས་བྱས། སམ་བྷོ་ཊ་དེ་གའི་དེ་གཏན་འཇགས་ཆགས་ཐུབ་པར་བྱས་ན་སྙིང་རྗེ་ད་འདི་ཁོང་ཚོ་དེ་གའི་དེ་ལོ་བདུན། འདི་ད་དུང་མུ་མཐུད་ནས་འགྲོ་བར་བྱས་ན་རྒྱ་གར་གཞུང་གི་ཁྲིམས་ཀྱི་ཐོག་ནས་ཁོ་རང་རྒྱལ་འགྲོ་ད་འདི་གི་ཐོག་ལ་རྒྱ་གར་དབུས་ཁྲིམས་ཞིབ་ཁང་གི་ར་ད་Supreme Court་ཞུ་ར་Supreme Court་གི་བཅད་ཁྲ་མང་པོ་ཞིག་ཡོད་རེད། ད་འདི་གི་ནང་ལོགས་ལ་རྒྱལ་འགྲོ་གི་ཡོད་པ་མང་པོ་ཞིག་ཁྲིམས་འགལ་མང་པོ་ཞིག་སྤྲད་པར་བྱས་ན་ང་ཚོ་གི་ཚོགས་པ་དེ་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་བྱས་ཙང་ངེད་ཀྱི་ཁ་ལོ་སྐྱོན་བསྟན་པ་མེད། དངོས་ཡོད་གནས་ཚུལ་དེ་མར་བཤད་བཞག་ཡོད། བྱས་ཙང་ང་ཚོ་མཉམ་རུབ་ཀྱི་ཐོག་ནས་འདི་སྲུང་སྐྱོབ་བྱེད་ཐུབ་པར་བྱས་ན་ཡག་པོ་འདུག་གལ་སྲིད་ང་ཡར་སླེབས་པར་བྱས་ན་སམ་བྷོ་ཊ་དེ་ཡར་ང་ཡར་སླེབས་པར་བྱས་ན་ཡང་ན་ཀརྨ་ཆུང་བདག་ལགས་ཚུར་སྐད་ཁ་ལོ་ད་འབོད་སྐུལ་ཞུས་བྱས་ཨ་ནི། ཁོང་ལ་འདི་མུ་མཐུད་ནས་ཅིག་གནང་རོགས་བྱེད། ད་འདི་སམ་བྷོ་ཊ་འདི་ཡག་པོ་བྱེད་རོགས་བྱེད། ཁོང་ཡིན་པར་སྔོན་མ་རྒྱ་གར་གཞུང་གི་ལས་བྱེད་སོང་ཙང་ཁོང་རང་གི་ག་རེ་བྱེད་དགོས་ཡོད་མེད་བྱེད་སྟངས་དང་དེ་གའི་ཆ་ཚང་ཤེས་ཀྱི་ཡོད་རེད་ར། ཁོང་རང་ངས་དང་པོ་འདི་བཙུགས་དང་པོ་བཙུགས་པའི་གི་སྐབས་ལ་དཀའ་ངལ་ག་འདྲས་འཕྲད་ཡོད་མེད་ཁོང་རང་མང་པོ་ཞིག་ཤེས་དགོས། ད་འདི་ད་དཔེར་ན་ཆ་བཞག་ན་སྔོན་མ་རྒྱ་གར་ནང་ལ་Infosys་ཟེར་རེད། Infosys་དེ་སྔོན་མ་ནཱ་ར་ཡན་རེད་བ། ཁོ་རང་གིས་བཙུགས་རེད་དེ། བཙུགས་བྱས་པ་ར་ལ་CEO་དེ་བྱེད་པོ་རྒྱག་དེ་འདྲ་འདྲ་བྱས་བྱས་མཇུག་ལ་ནཱ་ར་ཡན་མུར་ཐི་ཁོ་རང་རང་འཇགས་ཡར་སླེབས་རེད། ཁ་ཆེ་འདུག་པ་ར་དེ་ལ་Infosys་དེ་dead་ཆགས་རོགས་བྱས། འདི་ནང་བཞིན་གྱི་ད་ང་ཚོའི་སམ་བྷོ་ཊ་དེ་ད་རེད་བ། ཨ་ནི་མ་ཉམས་ཆག་འགྲོ་བའི་གི་སྐབས་ལ་ད་དུས་ཚོད་སྡུག་ཉག་ཕྲ་པོའི་གི་སྐབས་ལ་ཨ་ནི་ང་འགྲོ་ཞུས་ན་ཁོང་ལ་འབོད་སྐུལ་ཞུས་ས་རེད། ཕལ་ཆེར་ཁོང་གི་འབོད་སྐུལ་ཞུས་པར་བྱས་ན་ཁོང་གི་བྱེད་ཐུབ་ཀྱི་རེད་ར། ཨ་ནི་འདི་མ་བྱས་པར་བྱས་ན་ད་ཕལ་ཆེར་ད་ཁོང་གི་ད་བེད་གནང་གི་རེད་བསམ་པའི་གི་ང་འགྲོ་བཞིན་པར་བྱས་ན་རེ་བ་ཤུགས་ཆེན་པོ་ཞུ། ཁོང་གི་འདི་གནང་བར་བྱས་ན་ཕལ་ཆེར་ཁོ་ར་འཁྱགས་ཡར་འགྲོ་ཡ་བྱོས་ར། སམ་བྷོ་ཊ་དེ་བས་ཡར་འཁྱགས་འགྲོ་ཡ་བྱོས་ར། འདི་འགྲོ་ཡ་དེ་གནད་འགག་རེད་བསམ་གི། ཉིས་སྟོང་ཕལ་ཆེར་ད་ཡམ་བི་ལ་མ་སླེབས་སྔོན་ནས་ཁོང་ད་ལྟ་དེ་ད་མ་སུ་རི་ལ་འདུག་བཏང་འདི་འདྲ་བྱས། འདི་གས་དེ་ང་ག་འདྲས་ཅིག་ག་བྱས་ནས་གནང་ཡིན་ན་བསམ། ད་འདི་དུས་ནས་མུ་མཐུད་ནས་ཏིས་ཅིག་གནང་ཐུབ་པར་བྱས་ན་ར་ཕལ་ཆེར་སམ་བྷོ་ཊ་རྩིས་ལེན་པའི་གི་སྐབས་ལ་ཞུ་གི་ཡོད་ད། ད་རྩིས་སྤྲོད་རྩིས་ལེན་གྱི་སྐབས་ལ་གལ་སྲིད་ཁོང་བཞུགས་ཡོད་པར་བྱས་ན་ར་ཕལ་ཆེར་ད། དཀའ་ངལ་འདི་གས་དེ་འཕྲད་ཡོད་མ་རེད་བསམ་གྱི་ཡོད། ད་ངས་ང་འགྲོ་བཞིན་པར་བྱས་ན་ད། བྱས་ཙང་འདི་ང་ཚོ་སེམས་ལ་བཞག་དགོས་དེ་གནད་འགག་ཅིག་རེད་ཤག་འདི་གས་དེ་མ་བྱས་པར་བྱས་ན་མུ་མཐུད་ནས་དཀའ་ངལ་འཕྲད་བསྡད་ཀྱི་རེད། མུ་མཐུད་ནས་དཀའ་ངལ་འཕྲད་བསྡད་པར་བྱས་ན་བོད་པའི་མཐའ་མ་དེ་ལ་ངས་ལབ་ཀྱི་འདུག་བོད་པའི་སྤྱི་ཚོགས་རུལ་རྒྱུ་བོད་པའི་གི་མ་འོངས་པ་དེ་རུལ་རྒྱུ། མ་འོངས་པ་དེ་རུལ་ཚར་ན་ཨ་ནི་ཚར་ཚར་རེད། བྱས་ཙང་ངས་ཀྱི་འདི་གི་གོང་ལ་ཞུས་ཡོད། ང་ཚོས་ཀྱི་འོས་བསྡུ་བྱེད་པའི་གི་སྐབས་ལ་འགན་འཁུར་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། འདི་འགན་འཁུར་ལོ་གཅིག་མིན་པ་གཉིས་མིན་པ་ལྔ་མིན་པ་ལོ་བརྒྱ་ཕྲག་མང་པོའི་གི་འགན་འཁུར་དེ་ང་ཚོས་ཀྱི་འཁྱེར་རོགས་བྱེད་ལབ་སྟེ་ང་ཚོ་བོད་མི་དེ་གས་དེ་གི་འཁྱེར་རོགས་བྱེད། བྱས་ཙང་འདི་འཁྱེར་བ་རེད་ཟེར་ན་ཨ་ནི་ག་རེ་ཡོད་པ་རེད། ག་རེ་ཡོད་རེད་ཞུས་པ་རེད་ཟེར་ན། ང་ཚོ་མ་འོངས་པའི་སྤྱི་ཚོགས་དེ་ཡག་པོ་ཞིག་ཆགས་ཡོང་གི་རེད། འདི་སྤྱི་ཚོགས་དེ་ཡག་པོ་ཆགས་པ་རེད་ཟེར་ན་ཨ་ནི་ང་ཚོ་ལ་རྒྱལ་ཁ་རེད་བ། བྱས་ཙང་འདི་གི་ཐོག་ནས་ང་ཚོ་གནད་འགག་ཅིག་ཆགས་འགྲོ་གི་འདུག་བསམ་གི་འདུག་ལགས་སོ། ཨ་ནི་འདུག་སེ་ཐུགས་རྗེ་ཆེ་ཞུ་ཡ་ཡིན།